བཀྲ་ཤིས་བདེ་ལེགས་མཁན་པོ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་རིང་འདི་ལ་ཕེབས་པ་དང་ཨ་ནི་གོ་སྐབས་གནང་ཡ་དེ་ལ་ཨ་ནི་ངེད་ཀྱིས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ་ཁྱེད་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ཨ་ནི་ངས་ཐོག་མ་ལ་ཡ་འདི་བརྙན་འཕྲིན་འདི་གཟིགས་མཁན་ཚང་མ་ལོག་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ང་རང་མིང་རང་ལ་ངག་དབང་འབྱོར་ལྡན་ཟེར་གྱི་ཡོད། ད་ལྟ་ང་ཕ་གི་བལ་ཡུལ་ལ་ང་ཚོའི་ས་སྐྱ་གི་སློབ་གྲྭ་ཟེར་ན་མི་དགོན་པའི་སློབ་གྲྭ་ཞིག་ཡོད་རེད། མཁན་པོ་ཨ་པད་རིན་པོ་ཆེ་གིས་བཙུགས་གནང་བ་ཅིག་ཨོ་ད་དེའི་ནང་གི་འགན་འཛིན་འདྲ་བོ་ད་མཁན་པོའི་མིང་འདྲ་བོ་ཅིག་འཁྱེར་ནས་བསྡད་ཡོད། བྱས་ཙང་ད་ད་ལྟའི་ཆ་ལ་དེ་འདྲས་རེད། སྤྱིར་བཏང་ད་ངའི་ངོ་སྤྲོད་འགོ་ནས་ཞུས་པ་ཡིན་ན་ང་སྐྱེས་ས་བོད་རེད། བོད་ད་ལྟ་ས་སྐྱ་དང་ཉེ་བོ་ཡོད་ས་འབྲས་ལྗོངས་ཀྱི་རྒྱབ་ལོགས་དེ་ལ། དེ་ནས་མིང་དེ་ལ་གམ་པ་རྫོང་ཟེར་གྱི་འདུག་ཨོ་ད་དེའི་གི་ས་ཕྱོགས་དེ་ནས་རེད། 1956་ལ་སྐྱེས་རྒྱུ་གི་མི་ཞིག་ཡིན། ཨ་ནི་དེ་ནས་ཚུར་འབྲས་ལྗོངས་སི་ཀིམ་ལ་ཕ་མ་མཉམ་དུ་ཡོང་བྱས་ང་འཚར་ལོངས་བྱེད་ས་དེ་སི་ཀིམ་རེད། སི་ཀིམ་ད་ལྟ་རྒྱལ་ས་སྒང་ཏོག་ལ་ང་ཚོ་ས་སྐྱ་ཡིན་པ་དེའི་ནང་ནས་དམིགས་བསལ་ངོར་པའི་ཆོས་བརྒྱུད་འཛིན་མཁན་གྱི་ངོར་དགོན་པ་ཟེར་ཡ་དགོན་པ་ཅིག་ཡོད་རེད། ཨོ་དེའི་དགོན་པ་དེའི་ནང་ལ་དེ་ནས་ང་ལོ་14འི་སྐབས་ལ་གྲྭ་པ་བྱས། དེ་ནས་དགོན་པའི་ནང་ལ་ལོ་ལྔ་དྲུག་ཅིག་བསྡད་ནས་ཨ་ནི་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་དེ་ལྡེ་ར་ལྡུན་རྒྱ་གར་ལྡེ་ར་ལྡུན་ལ་མཁན་ཆེན་ཨ་པད་རིན་པོ་ཆེ་དང་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་1972ནང་ལ་བཙུགས་པ། དེ་འདྲས་ཀྱི་ས་སྐྱའི་བཤད་གྲྭ་དང་པོ་དེ་རེད། དེ་ལ་མཁན་ཆེན་ཨ་པད་རིན་པོ་ཆེའི་སྐུ་མདུན་ནས་ཕྱག་དཔེ་ཞུ་ཡག་ཟེར་ན་མི་འདུག་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་བྱས་ལོ་10ཐམ་པ་དེ་བསྡད་ཡག་གི་གོ་སྐབས་བྱུང་། ཨ་ནི་དེའི་མཚམས་ནས་ང་བལ་ཡུལ་ལ་ཕྱིན། ལོ་གཉིས་ཙམ་ཅིག་བལ་ཡུལ་ལ་བསྡད། དེ་མཚམས་དེ་ནས་ཨ་མི་རི་ཀ་ལ་ང་སློབ་སྦྱོང་བྱེད་གར་ཡོང་ཡག་གི་གོ་སྐབས་བྱུང་། ན་ཨ་མི་རི་ཀ་ལ་ཡོང་བྱས་ཨ་མི་རི་ཀ་ལ་ཅིག་རྒྱལ་སྤྱིའི་ད་ཆོས་བརྒྱུད་ཟེར་ན་མི་འདུག་དེ་འདྲས་ཀྱི་སློབ་སྦྱོང་བྱས་ནས་ངས་ད་ཕྱི་རྒྱལ་གྱི་མིང་ཐོག་ལ་ཡིན་ན་MA། ང་ཚོ་བོད་པའི་ད་མིང་ལ་ཧ་ལམ་ཅིག་འདྲ་པོ་འདྲ་པོ་ཅིག་ཞུས་པ་ཡིན་ན་སློབ་ཡོན་འདྲ་པོ་ཅིག་རེད། དེ་འདྲས་ཀྱི་ལག་ཁྱེར་ཐོབ། དེའི་མཚམས་སུ་དེ་ནི་འབུམ་རམས་པའི་སློབ་སྦྱོང་བྱས་པ་ཡིན། སློབ་སྦྱོང་བྱེད་ས་སློབ་གྲྭ་དེ་སྐད་གྲགས་ཆེན་པོ་རེད། Harvard University Boston ལ་ཡོད་པ། འོ་དེ་ལ་ད་PhD དང་MA གཉིས་ཆ་བྱས་འདུག་བྱས་ནས་ད་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཟང་པོ་བྱུང་། དེའི་རྗེས་ལ་དེ་ནས་ད་སློབ་སྦྱོང་ཐོན་པའི་མཚམས་ལ་ད་ལྟ་ཤི་ཀ་གོ་གཙུག་ལག་སློབ་གྲྭ་ཆེན་པོ་Chicago University དེ་ལ་དགེ་རྒན་གྱི་ལས་ཀ་རག་ནས་དེ་ལ་དགེ་རྒན་གྱི་ལས་ཀ་བྱས་ནས་ལོ་9ཙམ་ཞིག་བསྡད་པ་ཡིན། དེའི་མཚམས་ལ་དེ་ཡང་མཁན་ཆེན་ཨ་པད་རིན་པོ་ཆེ་དང་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་བལ་ཡུལ་ལ་ད་འདི་ད་རྒྱུན་སྔོན་ལ་ཞུ་ཡག་གི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ཡང་མིན་ན་ཨིན་ཇིའི་ནང་ལ་ཡིན་ན་International Buddhist Academy གསུང་མཁན་ཕྱི་རྒྱལ་ཚོ་སློབ་སྦྱོང་བྱེད་ས་ནང་ཆོས་སློབ་སྦྱོང་བྱེད་ས་སློབ་གྲྭ་ཅིག་བཙུགས་གནང་བྱས། དེའི་ལྟ་རྟོག་བྱེད་མཁན་ཟེར་ན་ཡང་མི་འདུག་འགན་འཛིན་ལ་ཕར་ཡོང་དགོས་ཀྱི་རེད་གསུངས་ནས་བཀའ་ཡང་ནས་ཡང་དུ་གནང་། དེ་འདྲས་བྱེད་དུས་མཐའ་མ་དེ་ནི་དེ་ལ་ཁས་ལེན་ཞུས་ནས་ཨ་ནི་ང་2009གི་ལོ་ལ་ཨ་ནི་ཕར་བཅར། དེ་ནས་བཟུང་སྟེ་ད་ཕ་ནས་ཕ་གིའི་ད་ལྟ་བལ་ཡུལ་གྱི་སློབ་གྲྭ་དེ་ལ་ལྟ་རྟོག་འདྲ་པོ་བྱས་ནས་བསྡད་བསྡད་པ་ཡིན། བྱས་ཙང་ད་ངས་ལོ་རྒྱུས་རོབ་ཙམ་ཞུས་པ་ཡིན་ན་དེ་འདྲས་ཅིག་ཡིན། ལགས་སོ། དེ་ནས་ད་ལྟ་སྒང་ཏོག་གི་ངོར་དགོན་པ་གསུང་ཡས་དེ་གི་དགོན་པ་གི་མིང་ག་རེ་ཡིན་ན། དགོན་པ་གི་མིང་སྤྱིར་ན་ངོར་དགོན་པ་ངོར་དགོན་པ་ཟེར་སྤྱི་དོན་ནམ་རྒྱུན་ལབ་གི་རེད། དགོན་པ་ཁོ་རང་མིང་ཚད་ལྡན་འདྲ་པོ་དེ་གཙང་ངོར་ཚར་གསུམ་ཆོས་ཚོགས་ཟེར་ན་ཕལ་ཆེར་མིང་ཆ་ཚང་དེ་དེ་འདྲས་མིན་འགྲོ། ལགས་སོ། ས་སྐྱ་དང་ངོར་པ་དང་ས་པ་གསུམ་ཆར་གྱི་མིང་ཡོད་བསྡད་མཁན་གྱི་ཆོས་ཚོགས་ཆོས་ཚོགས་དང་པོ་རེད། བོད་ཆོས་ཤོར་ནས་ཚུར་སླེབས་ནས་ང་ཚོ་ཕལ་ཆེར་དང་པོ་དེ་ཡིན་ས་རེད། སྐྱབས་རྗེ་ཀླུ་སྡིངས་མཁན་ཆེན་རིན་པོ་ཆེ་གིས་བཙུགས་གནང་བའོ་དེ་འདྲས་ཅིག་རེད་ཤག་ལགས་སོ་ལགས་སོ། དེ་ནི་ཁྱེད་ལ་ས་ངོར་ཚར་གསུམ་གྱི་ཐོག་ནས་ཆོ་ག་ཕྱག་ལེན་དང་དེ་ཚོ་སྦྱང་ཡག་གི་གོ་སྐབས་ཆ་ཚང་དེ་ནས་བྱུང་ཡོད་ཀྱི་རེད་པ། ད་མིང་དེ་ས་ངོར་ཚར་གསུམ་རེད་དེ་ཅིག་ཆོ་ག་ཕྱག་ལེན་གྱི་འགྲོ་སྟངས་ལྟ་བུ་ནམ་རྒྱུན་དེ་ངོར་པ་རང་ངོར་ལུགས་རང་རེད། ང་ངོར་པའི་གི་ལུགས་སྲོལ་གྱི་ད་ཆོ་ག་ཕྱག་ལེན་དེ་ཚོ་ག་ལ་གང་འཚམ་སྦྱང་ཡག་གི་གོ་སྐབས་བྱུང་། དེ་མ་གཏོགས་ཅིག་དཔེར་ན་ས་སྐྱ་གི་ད་ཕུར་པ་ལ་སོགས་པ་དེ་ཚོ་ཤེས་ཀྱི་མེད། ངས་སྦྱངས་མ་མྱོང་། ལགས་སོ། དེ་ནས་ཕྱིས་སུ་ས་སྐྱ་ཀོ་ལེ་ཇི་ལ་ཨ་ནི་ཁྱེད་སློབ་ཡོན་བཞེས་ནས་དེ་ནས་ཆ་ཚང་བཤད་གྲྭ་ཐོན་པ་རེད་པ། ལགས་འོང་། ས་སྐྱ་ཀོ་ལེ་ཇི་ལ་དེ་ནས་མཁན་ཆེན་ཨ་པེ་རིན་པོ་ཆེ་རང་གི་རྩ་ནས་དཔེ་ཆ་སྦྱངས་བྱས་ནས། དང་པོ་ལོ་8ཀྱི་མཚམས་ལ་ང་ཚོ་བཀའ་བཅུ་པ་ཟེར་ཡ་དེ་ད་ཕྱི་རྒྱལ་གྱི་ལག་ཁྱེར་དང་གཉིས་སྦྱར་ཡོང་དུས་BA འདྲ་མཉམ་འདྲ་པོ་ཅིག་བརྩིས་ཡོད་རེད། འོང་དེ་ཅིག་ཚར་སོང་། དེའི་མཚམས་སུ་སླར་ཡང་ལོ་2 སློབ་སྦྱོང་བྱེད་དུས་སློབ་དཔོན་གྱི་ལག་ཁྱེར་ཐོན་པ་རེད། དེ་MA equivalent ཟེར་གྱི་འདུག་དེ་འདྲས་ཅིག་བྱས། དེ་ཙམ་མ་ཟད་ང་དེ་ནས་མཐའ་མ་ལོ་དེ་ཚོའི་སྐབས་ལ་ས་སྐྱ་ཀོ་ལེ་ཇི་རང་ལ་ངས་ཞབས་ཕྱི་ཞུས་ནས་དགེ་རྒན་གྱི་ལས་ཀ་བྱས། མཁན་ཆེན་ཨ་པེ་རིན་པོ་ཆེ་དེ་དུས་དེ་ནས་དམིགས་བསལ་གྱི་ག་ཚོད་ཐུགས་འགན་འདྲ་བོ་མ་བྱེད་ཡག་དེ་ཕར་མཚམས་བཞག་གནང་ནས། ཁོང་སྤྱིར་བཏང་སློབ་གྲྭར་བཞུགས་ཡོད་རེད་དེ། ཡིན་ན་ད་སློབ་གྲྭའི་འགན་འདྲ་བོ་དེ་ང་དང་ངའི་རོགས་པ་མཁན་པོ་འཇམ་དབྱངས་བསྟན་འཛིན་ང་གཉིས་གཉིས་ཀྱིས་ལོ་1ལྷག་དེ་འདྲས་ཅིག་ཞབས་ཕྱི་ཞུས་བྱས་འདུག་སེ་བྱས་པ་ཡིན། ལགས་སོ། དེ་ནས་ཕྱིས་སུ་ད་ཁྱེད་ཨ་རི་ལ་ཕེབས་བྱས། དེ་ནས་ཨ་རི་ནས་ད་ལྟ་འབུམ་རམས་པ་གི་ཕྱག་འཁྱེར་དང་ཚང་མ་བཞེས་གནང་ཡ་དེ་ད་དེ་ལ་དྲི་བ་གང་ཡང་ལེན་དགོས་ཡ་མི་འདུག་དེ་ནས་ད་ལྟ་ཆ་ལ་ད་ལྟ་ང་ཚོ་International Buddhism Academy ད་སྟབས་བདེ་བོ་གི་short form ལ་IBA ཟེར་གི་འདུག་ལགས་རེད། འོ་དེ་གི་དེ་ནས་ད་ཁྱེད་ཀྱིས་དེ་གསུངས་སོང་། ཕྱི་རྒྱལ་གྱི་མི་རིགས་ཁག་ལ་སློབ་སྦྱོང་བྱེད་ཡ་གསུངས་སོང་ཨ། དེ་ལ་དེ་ནས་ང་རང་ཚོ་བོད་རིགས་དང་ཧི་མ་ལ་ཡའི་རིགས་རྒྱུད་དེ་ཚོ་ཁོ་རང་ཚོ་ལ་གོ་སྐབས་དེ་འདྲ་གང་ཡོད་ཡོད་ན། ད་དེ་དེ་འདྲ་རེད། དང་པོ་མཁན་ཆེན་ཨ་པེ་རིན་པོ་ཆེ་གིས་དེ་སློབ་གྲྭ་དེ་བཙུགས་དགོས་པའི་ཅིག་གི་བྱུང་རིམ་འདྲ་པོ་ཅིག་ཞུས་པ་ཡིན་ན། སྔས་མ་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ལ་མཁན་ཆེན་ཨ་པེ་རིན་པོ་ཆེ་ཕ་གིའི་ད་འཛིན་སྐྱོང་དང་སློབ་དཔོན་དང་ད་ཚང་མ་ཁོང་རང་གིས་ཐུགས་འགན་བཞེས་ནས་གནང་བསྡད་པའི་ཁ་ཐུག་ལ། གཙོ་བོ་སིང་ག་པོར་མ་ལེ་ཤི་ཡ་དེ་བ་ནས་ཡོང་མཁན་རེད། དེ་མ་ཡིན་པའི་ཕྱི་རྒྱལ་ཕལ་ཆེར་ཨ་རི་དེ་བ་ནས་ཡོང་མཁན་གྱི་མང་པོས་ཕལ་ཆེར་ཞུས་ཡོད་ས་རེད། ཨ་ནི་ཁོང་ཚོ་མི་སྐྱ་ཕོ་མོ་ཚོ་ལ་ཡང་བོད་སྐད་མི་ཤེས་མཁན་ད་ཕྱི་རྒྱལ་མི་རིགས་ཚོ་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་ཅིག་ད་ལྟ་ས་སྐྱ་མཐོ་རིམ་སློབ་གྲྭ་ལ་ཡང་སློབ་སྦྱོང་བྱས་པ་ནང་བཞིན་གྱི་ཁོང་ཚོ་ལ་ཡང་གོ་སྐབས་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་ཡང་ནས་ཡང་དུ་ཞུས་ཡོད་ས་རེད། ཞུ་དུས་མཁན་རིན་པོ་ཆེ་གིས་ཨོ་ད་དེ་ངས་འབད་བརྩོན་བྱེད་ཀྱི་ཡིན་གསུངས་བྱས། མཁན་རིན་པོ་ཆེ་གི་དགོངས་པའི་ནང་ལ་ག་རེ་བྱུང་བཞག་ཟེར་ན། ཕལ་ཆེར་ཁོང་ཚོ་བསྡད་ས་གི་ཉལ་ཁང་ཟུར་དུ་གཅིག་ས་སྐྱ་ཀོ་ལེ་ཇི་ཡོད་ས་དེར་བརྒྱབ་ཐུབ་པ་ཡིན་ན། ཨ་ནི་གྲྭ་པ་དེ་གཉིས་འདྲེས་ནས་བསྡད་མ་དགོས་པ། ཉལ་ཁང་དེ་ཟུར་དུ་བསྡད། དེ་མིན་ད་སློབ་སྦྱོང་བྱེད་ཡ་འཛིན་གྲྭ་དེ་ཏན་གྲྭ་པ་མཉམ་དུ་འཛིན་གྲྭ་ཚོགས་བཞག་ན་འགྲིག་ས་རེད་དགོངས་པ་དེ་འདྲས་ཅིག་དགོངས་གཞི་ཅིག་བྱུང་ཡོད་ས་རེད། ཡིན་ན་ཡང་ད་དེའི་སྐབས་སུ་དཔལ་འབྱོར་གྱི་མཐུན་རྐྱེན་དཀོན་པ་དེ་འདྲས་ཀྱི་རྒྱུ་མཚན་གཙོ་བོ་བྱས་ནས་དེ་ནས་ཁོང་ཚོའི་ཆེད་དུ་ཉལ་ཁང་རྒྱབ་ཡས་ལ་སོགས་པ་དེ་ཚོ་བྱུང་མི་འདུག་བྱུང་མེད་ཙང་ནི་ས་སྐྱ་ཀོ་ལེ་ཇི་ལ་མ་བྱུང་བ་རེད། དེ་ནས་མཁན་རིན་པོ་ཆེ་ད་ས་སྐྱ་ཀོ་ལེ་ཇི་ནས་ཐུགས་རྒན་ཡོལ་འདྲ་པོ་ཕེབས་ནས་དེ་ནས་གཙོ་བོ་བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས་ནས་བལ་ཡུལ་ལ་1985ལོ་ལ་བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ད་གང་སུ་རེད་ཅེས་འུར་མེད་པའི་དོན་ཁུ་སིམ་སིམ་ཁོང་ནམ་རྒྱུན་ནས་སྦས་པའི་རྣལ་འབྱོར་པ་རང་རེད། བླ་མ་ཆེན་པོ་སྐུ་ཡོན་ཆེན་པོ་འདི་འདྲས་ཅིག་རེད་དེ་སུ་གཅིག་གིས་ཞེ་དྲག་ཞེ་དྲག་ངོ་ཤེས་ཀྱི་ཡོད་མ་རེད་ཁོང་། དེ་ཡིན་དུས་བལ་ཡུལ་ལ་ཁུ་སིམ་སིམ་བྱས་ནས་ཕེབས་དུས་མང་པོ་ཅིག་ག་པར་ཕེབས་ཡོད་མེད་ལོ་མང་པོ་ཅིག་ཧ་མ་གོ། ཡིན་ན་བལ་ཡུལ་ལ་ཕེབས་ནས་བལ་ཡུལ་ལ་དེ་དུས་ང་ཚོ་ས་སྐྱའི་གི་སྐྱབས་རྗེ་ཁྲ་རིག་རིན་པོ་ཆེའི་དགོན་པ་ལ་ཕེབས། ཁྲ་རིག་རིན་པོ་ཆེ་གི་དེ་ནས་ཡ་གི་ཡང་ལེ་ཤོད་ལ་དེ་མཚམས་ཁང་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ལ་སྐུ་མཚམས་བཞུགས་བྱས་ལོ་ཁ་ཤས་ཤིག་དུ་ནས་བཞུགས་པ་རེད། དེ་ནས་ཁོང་ལ་ཡང་ད་ཅིག་གི་དད་མོས་ཞུ་མཁན་ད་གིན་ཞུས་པ་ནང་བཞིན་སིང་ག་པུར་མ་ལེ་ཤི་ཡ་ལ་སོགས་པ་དེ་ཚོའི་མི་དེ་ཚོ་མང་པོས་ཀྱི་དེ་ནས་མཁན་རིན་པོ་ཆེ་ག་པར་ཡོད་མེད་རྩད་གཅོད་བྱེད་དུས་མཐའ་མ་ད་ཕ་གིར་བཞུགས་ཡོད་པ་ཧ་གོ་ནས་ཨ་ནི་ཁོང་ཚོ་སླེབས་འོང་ནས་དེ་ནས་མཁན་རིན་པོ་ཆེ་ལ་ཡང་བསྐྱར་གསོལ་འདེབས་ཞུས་ནས་ད་ཁྱེད་ད་དུང་མུ་མཐུད་ནས་ག་པར་བཞུགས་ན་ཡང་ཁྱད་པར་མི་འདུག་གསུང་ཆོས་གནང་དགོས་ཀྱི་རེད། ཁྱེད་ཀྱིས་གསུང་ཆོས་མ་གནང་ན་ཨ་ནི་དཔེ་མི་སྲིད་ཕངས་པོ་ཞེ་དྲག་རེད། ཁྱེད་ནི་ད་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བསམ་བློ་ཞིག་བཏང་བ་ན་ཆོས་ཡོངས་སུ་རྫོགས་པའི་གི་མཛོད་འདྲ་པོ་ཆགས་བསྡད་ཤག་དེ་ཁྱེད་ཀྱིས་མ་ད་ཅིག་གི་གཞོན་སྐྱེས་ཚོ་ལ་ཡང་གནང་མ་ཐུབ་ན་དཔེ་མི་སྲིད་པ་ཕངས་པོ་ཡོང་ས་རེད། དེ་ཡིན་དུས་མུ་མཐུད་ནས་གནང་རོགས་བྱེད། དེ་ག་ང་ཚོས་གནང་རོགས་བྱེད་ཞུས་པ་ཙམ་གྱིས་ཕན་གྱི་མི་འདུག་ཨ་ནི་ཅིག་གནང་པ་ཡིན་ན་གནང་ས་ཅིག་དགོས་ཀྱི་འདུག་དེའི་ཆེད་དུ་ད་ཡིན་གཅིག་མིན་གཅིག་ཅིག་གི་ཆོས་གནང་ས་གི་སློབ་གྲྭ་དེ་འདྲས་ཅིག་བཙུགས་དགོས་ཀྱི་འདུག་ཁོང་ཚོས་འབོད་སྐུལ་ཞུས། དེ་ན་དམིགས་བསལ་གྱི་སིང་ག་པོར་ནས་ཡིན་པའི་ཨ་མ་ལགས་ཅིག་ཡོད་རེད། མོ་གིས་དང་པོ་ད་ས་ཆ་ཉོ་ཡ་འདྲ་པོ་གི་མ་དངུལ་དང་པོ་དེ་སོན་རྩ་འདྲ་པོ་དེ་མོས་ཕུལ་འདུག་དེ་འདྲས་བྱས་ནས་ཨུ་ཚུགས་ཞུ་དུས་ཙམ་དེ་མཁན་རིན་པོ་ཆེ་ད་འོ་ན་ཁྱེད་ཚོས་ཨུ་ཚུགས་རྒྱབ་ཀྱི་ཡོད་ན་དེ་ནི་ང་ལ་ད་རུང་བསམ་བློའི་ནང་ལ་གཅིག་ཡོད། སྔས་མ་ནས་དམིགས་ཡུལ་བཟུང་བསྡད་པ་ད་དེ་ངས་སྒྲུབ་ཐུབ་མ་སོང་། དེ་ད་ཅི་ཞུས་པ་དེ་ག་རང་རེད། ཕྱི་རྒྱལ་མང་པོས་ང་ལ་ལབ་སོང་། ས་སྐྱ་ཀོ་ལེ་ཇི་ལ་དེ་འདྲས་བྱུང་ན་བསམ་སོང་། དེ་ཡིན་ནའི་བྱུང་མ་སོང་། ད་དེ་ན་ད་ལྟ་དེ་བལ་ཡུལ་ལ་དེ་གང་ལས་དེ་ཡག་ས་རེད། ད་བལ་ཡུལ་ལ་དེ་འདྲས་ཅིག་བཙུགས་ཐུབ་ན་དེ་ནས་ཕྱི་རྒྱལ་མི་ཚོ་ཕར་འགྲོ་ཚུར་འགྲོ་བྱེད་ཡག་གི་སྟབས་བདེ་བོ་རྒྱ་གར་དང་མ་འདྲ་བ་ཡང་ཡག་པོ་ཡོང་ས་རེད། ཅེས་བསམ་དེ་དགོངས་པ་དེ་བཞེས་ནས་དེ་ནས་ད་ལྟ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ཡང་མིན་ན་IBA་ཟེར་ཡག་དེ་དང་པོ་ད་ཅིག་གི་རྒྱབ་ཡག་འགོ་བཙུགས་ཡག་འདྲ་པོ་དེ་འདྲས་བྱུང་ཤག་ལགས་སོ། དེ་འདྲས་བྱུང་ནས་དེ་ནས་ད་ལྟ་གི་སློབ་གྲྭ་ཡོད་ས་གི་ས་དེ་ཉོས། དེའི་མཚམས་ལ་དེ་ནས་མཁན་རིན་པོ་ཆེ་ཁོང་རིགས་ད་སིང་ག་པུར། མ་ལེ་ཤི་ཡ། ཐེ་ཝན་ལ་སོགས་པ་དེ་ཚོ་ལ་ཆོས་སྐོར་གནང་། ཆོས་འཁོར་ལོ་བསྐོར་ཡག་ལ་ཕེབས། དེ་འདྲས་གནང་དུས་དེ་ནས་དེ་འདྲས་ཀྱི་ཐོག་ནས་སྦྱིན་བདག་ཁག་གི་ཅིག་གི་དད་མོས་ཀྱི་ཐོག་ནས་ཞལ་འདེབས་འདྲ་པོ་དེ་ཚོ་ཕུལ་བ་དེ་ཚོ་ཚང་མ་རུག་རུག་འདྲ་པོ་བྱས་ནས་ཨ་ནི་དེ་ཨར་པོ་རྒྱག་ཡག་འགོ་བཙུགས་བྱས་དེ་འདྲས་རེད་ཤག་བྱས་ཙང་སློབ་གྲྭ་དེ་ཚང་མ་ཆ་ཚང་བ་ཚར་ཡག་དེ་2001་རེད་ཤག་2001་གི་ལོ་ལ་དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ཕར་བལ་ཡུལ་ལ་ཕེབས་བྱས་སློབ་གྲྭ་དེ་སྒོ་འབྱེད་བྱས་ཤག་དེ་དུས་ང་རང་ཡང་དེ་ནས་ཨ་རི་ནས་ཕར་བཅར་ཡག་བྱུང་གནང་བ་དེ་འདྲ་རེད། ལགས་སོ། དེ་ངེད་ཀྱི་དྲི་བ་དེ་དེ་ཆད་པ་འདྲ་བོ་བྱས་སོང་། དེ་ད་ལྟ་IBA་ལ་ཧི་མ་ལ་ཡའི་རིགས་རྒྱུད་དང་བོད་རིགས་ཚོ་སློབ་སྦྱོང་བྱེད་ཆོག་གི་ཡོད་རེད་པས། ཨོ། ད་དེའི་ལོ་རྒྱུས་དེ་ངས་དེ་ནས་མར་མུ་མཐུད་ནས་ཞུ་ཡག་འདྲ་བོ་ཅིག་ཡིན། དེ་ནས་ད་གཙོ་བོ་དང་པོ་སློབ་གྲྭ་དེ་བཙུགས་ཡག་དེ་ད་ཅི་ཞུས་པ་འདི་ག་རང་རེད། ཕྱི་རྒྱལ་གཙོ་བོ་གི་ཆེད་དུ་དེ་ཡང་མི་སྐྱ་ཕོ་མོ། ནང་ཆོས་ལ་དོན་གཉེར་ཡོད་མཁན་དེ་ཚོ་སློབ་སྦྱོང་བྱེད་ཡ་ཆེད་དུ་རེད། བཙུགས་པ་དེ་ག་རང་རེད་དེ། ད་ང་ཚོའི་བསམ་བློ་དང་པོ་གཅིག་གི་ད་ང་ཚོ་མཁན་རིན་པོ་ཆེ་ཁོང་རིགས་ཡིན་ན་ཡང་དཔེ་དེ་སྐུ་ཚེ་ཧྲིལ་པོ་དགོན་པའི་ནང་ལ་སྐྱེལ་བཞག་པའི་རབ་ཏུ་བྱུང་བ་མཆོག་ཏུ་གྱུར་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ནང་མི་དང་དེ་འདྲས་ཀྱི་ཐོག་ལ་ཐུགས་བསམ་རྒྱ་ཆེན་པོ་ཞེ་དྲག་རང་བཞེས་ཡག་མ་བྱུང་བ་འདྲ། བྱེད་དུས་ད་སློབ་གྲྭ་དངོས་གནས་ཅིག་གི་2001་ལོ་དུ་འགོ་བཙུགས་ནས་དེ་ནས་ཕྱི་རྒྱལ་ཕོ་མོ་ཚོ་ད་ལོ་གང་ཚང་དེ་བསྡད་ནས་ནང་ཆོས་སློབ་སྦྱོང་བྱེད་ཡག་ང་ཚོ་གྲྭ་པ་དང་ཨ་ནེ་ཚོ་བྱས་པ་ནང་བཞིན་གྱི་དགོངས་པ་ཅིག་བཞེས་བྱས་དེ་འདྲས་རེད་དེ། དངོས་གནས་ལག་ལེན་དངོས་སུ་བསྟར་དུས་ད་དེ་འདྲས་ཡོང་གི་མེད་པ། དེ་ནས་གཞི་ནས་ཅིག་གི་གོ་བ་འདྲ་པོ་ལོན་ཟེར་ནས་མི་འདུག་ཡང་མིན་ན་ཉམས་མྱོང་གསར་པ་ཅིག་བྱུང་ཤག་གང་ཡིན་ཟེར་ན་ད་ཕྱི་རྒྱལ་ཕོ་མོ་དེ་ཚོ་ག་ནས་སླེབས་པ་ཡིན་ན་ཁོང་ཚོ་ལ་ཡང་མང་ཆེ་ལ་ནང་མི་ཡོད་བསྡད་མཁན། སོ་སོའི་གི་ཅིག་གི་ཅིག་བཟའ་ཟླ་སྤུ་གུ་ལ་སོགས་ཡོད་བསྡད་མཁན་ཡིན་དུས་ཁོང་ཚོ་ཅིག་གི་ལོ་ནས་ལོ་བསྟུད་ནས་ས་ཆ་གཅིག་ལ་བསྡད་ནས་ཅིག་གི་སློབ་སྦྱོང་བྱེད་ཡ་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་ཨ། དེ་གཅིག་རེད། གཉིས་སྟེང་ནས་གལ་སྲིད་ད་ཕྱི་རྒྱལ་དེ་འདྲའི་ཁ་ཤས་ཁ་ཤས་ལ་ནང་མི་དང་དེ་འདྲའི་སྟབས་མ་བདེ་བ་དང་སོ་སོ་ཁེར་རྐྱང་གི་ཐོག་ནས་ལོ་ནས་ལོ་བསྟུད་ནས་ས་ཆ་གཅིག་ལ་བསྡད་ཡག་དེ་འདྲས་ཀྱི་ཅིག་གི་ཁོ་རང་ཚོའི་གི་མི་ཚེའི་འགྲོ་སྟངས་ཀྱི་ཐོག་ནས་འགྲིག་གི་ཡོད་ན་ཡང་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཕ་གིར་ལོ་ནས་ལོ་བསྟུད་ནས་བསྡད་ཡག་གི་དེ་གི་ཆོག་མཆན་བི་ཟ་དེ་དཔེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ཨ། ང་ཚོའི་སློབ་གྲྭའི་ངོས་ནས་འདི་འདྲའི་བི་ཟ་ཡུན་རིང་པོ་སྤྲད་ཡག་གི་ཐོབ་ཐང་འདྲ་བོ་དེ་ཡོད་མ་རེད། དེ་ཚོ་ཚང་མ་གཅིག་གི་ཉམས་མྱོང་གསར་པ་ཅིག་བསགས་འོང་དུས་དེ་ནས་མཐའ་མ་ད་སློབ་གྲྭ་དེ་གཅིག་གི་དུས་ཚོད་མང་ཆེ་འདྲ་བོ་སྟོང་པ་འདྲ་བོ་ལྷག་བསྡད་མཁན་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཉམས་མྱོང་གསར་པ་ཅིག་སླེབས་ཤག་དེ་མཚམས་དེ་ནས་ད་ང་ཚོ་གྲྭ་པ་དང་འདི་ཚོ་བཅུག་ཡག་ད། ང་ཕར་བཅར་བྱེད་དུས་དེ་གྲྭ་པ་ཨ་ནེ་བཅུག་ཡག་ང་ཚོ་འགོ་བཙུགས་པ་རེད། ཡིན་ན་ཡང་དེའི་སྔོན་ནས་རང་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་རང་ཚོ་གི་ད་གང་སོ་རེད། མི་རིགས་དེ་ཚོ་གི་ནང་པ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡག་མི་སྐྱ་ཕོ་མོ་ཡིན་ན་ཡང་གོ་སྐབས་དེ་གཞན་དག་ནང་བཞིན་གཅིག་པ་གཅིག་རྐྱང་ཡོད་རེད། དཔེར་ན་གལ་སྲིད་བོད་སྐད་རང་གི་ཐོག་ནས་ཐད་ཀར་ཁོ་ཚོ་གི་ཆོས་དེ་མགོ་ཚོས་ཀྱི་མེད་ན་ཡང་སྐད་སྒྱུར་བཞག་ཡག་ནེ་པ་ལི་སྐད་ཐོག་ལ་བཤད་ཡག་ལ་སོགས་པ་ཧིན་དིའི་སྐད་ཐོག་ནས་བཤད་ཡག་ང་ཚོ་གྲ་སྒྲིག་བྱེད་ཆོག་གི་ཡོད་རེད། ད་ག་ནང་བཞིན་ཨིན་ཇིའི་སྐད་རེད། ད་ཚང་མ་ཅིག་གི་སྐད་སྒྱུར་མང་པོ་བཅུག་བྱས་ཁོ་ཚོ་ཚང་མ་ལ་གོ་སྐབས་དེ་གཅིག་མཚུངས་ཡོད་བསྡད་པ་ཅིག་རེད། ད་ཡིན་ན་དམིགས་བསལ་དེ་ང་ཚོ་ཕྱིས་སུ་ད་གྲྭ་པ་ཕ་གིའི་གཏན་འཇགས་བསྡད་ཡག་བཙུགས་པ་དེ་ད་དེ་ནས་ཡང་གནས་སྟངས་ལོགས་ཀ་ཅིག་རེད། ག་དུས་གྲྭ་པ་དེ་ཚོ་གྲྭ་པ་གང་བྱུང་མ་བྱུང་ཡོད་མ་རེད། དེ་ང་ཚོ་ཕ་གི་IBA་ལ་ཡོད་མཁན་གྱི་གྲྭ་པ་དེ་ཚོ་ཚང་མ་བཤད་གྲྭ་ཐོན་ཚར་རྒྱུ། བཤད་གྲྭ་ཐོན་ཚར་རྒྱུ་ཅིག་ཡིན་ཙང་ད་ཉུང་མཐའ་ལ་ཡང་ད་ཅི་ངས་ཞུས་པའི་ནང་བཞིན་ལོ་རིམ་བརྒྱད་ཚར་ནས་བཀའ་བཅུ་པ་ཐོན་པ། དེ་ཡང་ཕྱི་རྒྱལ་གྱི་ལག་ཤེས་ཐོག་ནས་བསམ་བློ་བཏང་དུས་BA་ཐོན་པ། ཨོ་ད་དེ་འདྲས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ད་ཅིག་དགོན་པ་ཁག་རེད། དེ་ག་ནང་བཞིན་བླ་ཆེན་རྣམ་པ་ཚོ་གི་གྲྭ་པ་དེ་འདྲས་ཁེར་རྐྱང་དེ་འདྲས་དམིགས་སུ་བཀར་ནས་ད་ཁོ་ཕ་གིའི་IBA་སློབ་སྦྱོང་བྱེད་ཡག་བཙུད་དགོས་ཀྱི་ཡོད། དེ་ཡི་གི་མ་འོངས་པ་ལ་ ཅིག་དགོན་པ་ཡིན་ནའི་རེད། བླ་བྲང་ཡིན་ནའི་རེད། ཕན་ཐོགས་ས་ཡོད་ལབ་ནས་དམིགས་བསལ་གྱི་ཅིག་གི་ཞུ་བ་འདྲ་བོ་ཕུལ་མཁན་འདྲ་བོ་བྱུང་བ་ཡིན་ན་དེ་ང་ཚོས་བཙུགས་ཀྱི་ཡོད་པ་དེ་འདྲ་ཞིག་རེད་མ་གཏོགས། སྤྱིར་བཏང་སྤྱི་ཡོངས་ནས་ཡིན་གཅིག་མིན་གཅིག་བཀའ་བཅུ་པ་ཐོན་པ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་འདྲས་བྱས་ནས་དེ་ང་ཚོ་ཕྱིས་སུ་གྲྭ་པ་མང་པོ་ཕ་གིར་བཙུགས། ད་ལྟ་མུ་མཐུད་ནས་གྲྭ་པ་ཕ་གིར་བསྡད་བསྡད་མཁན་མང་པོ་ཡོད་རེད་ལ། དེ་ཁོ་ཚོ་ལ་ད་སློབ་སྦྱོང་གི་གོ་སྐབས་དེ་དེ་འདྲས་མུ་མཐུད་ནས་འབུལ་བཞིན་པ་དེ་འདྲས་ཞིག་རེད། ལགས་སོ། དེ་ནས་ད་ལྟ་ཕ་གི་ལ་ད་ཕྱི་རྒྱལ་མི་རིགས་ཚོ་ལ་ནང་ཆོས་ཀྱི་སློབ་སྟོན་ལམ་སྟོན་བྱས་འབྱོར་བ་དེ་ག་འདྲས་བྱས་ནས་འགྲོ་གི་ཡོད་ན། ལགས། རེད། ད་དེ་ཕྱི་རྒྱལ་ཚོ་ལ་དང་པོའི་གི་འཆར་གཞི་ཡོད་པ་ནང་བཞིན་བྱས་ནས་ང་ཚོས་ཨ་ནི་ཕྱི་རྒྱལ་གྱི་སློབ་ཕྲུག་15་ཙམ་15་ཙམ་བྱས་པ་དེ་འདྲས་ལ་ལོ་གཉིས་གཉིས་ཀྱི་ཚད་ཀྱི་ཚར་འདྲ་པོ་གཉིས། ད་བསྡོམས་ན་བསྡོམས་ནས་ལོ་4་རེད་བ། དེ་འདྲས་ཀྱི་ང་ཚོ་སློབ་སྦྱོང་སྤྲད་ཡ་བྱུང་། ད་དེ་ལ་ཁོང་ཚོ་ལ་གཙོ་བོ་ང་ཚོ་ག་རེ་བསླབ་དགོས་ཀྱི་རེད་ཟེར་ན། བོད་ཡིག་དང་གཅིག་བྱས། ཨ་ནི་ནང་ཆོས་དེ་མ་གཏོགས་ཁོ་རང་ཚོའི་སྐད་ཡིག་དེ་ཁོ་རང་ཚོས་ཤེས་ཀྱི་ཡོད་ཙང་། ཡིན་རྒྱུ་ང་ཚོས་དེའི་གི་འཆར་གཞི་འདྲ་པོ་དེ་ལ་སྐད་སྒྱུར་གྱི་ད་ཟབ་སྦྱོང་ཟེར་ནའི་མི་འདུག་དེ་འདྲའི་སློབ་སྦྱོང་སྤྲད་པའི་ཁུལ་རེད། ད་ཁོང་ཚོ་ལོ་2་དེ་ཚར་འགྲོ་དུས་དེ་ནས་ད་བོད་ཡིག་ཡག་པོ་ཤེས། དཔེ་ཆ་རང་མགོ་ཐོན་པ་ཅིག་ཀློག་ཐུབ་མཁན་ཆགས་དུས། དེ་ནས་དེ་དང་མཉམ་དུ་ད་དཔེ་ཆ་ཡི་སྦྱངས་ཡོད་རེད་བ། ཨ་ནི་རྗེས་མ་ཅིག་གི་སྐད་སྒྱུར་བྱེད་ཡག་ཡང་མིན་ན་སྒྲ་སྒྱུར་བྱེད་ཡག་ང་ཚོ་དེ་ད་ནང་ཆོས་མང་པོ་ཅིག་སྐད་ཡིག་གཞན་དག་གི་ཐོག་ལ་བསྒྱུར་བྱས། ཨ་ནི་པར་རྒྱབ་ཡག་ལ་སོགས་པ། ད་བསྟན་པ་དང་སེམས་ཅན་གྱི་དོན་དག་འདི་འདྲས་བྱེད་ཡག་ཅིག་གི་འཆར་གཞི་རེད། དེ་ཡིན་དུས་ང་ཚོ་འདི་འདྲས་ལོ་2་2་ཀྱི་སྦྱོང་བརྡར་ཚར་གཉིས་སྤྲད་པ་རེད། ལོ་2་མཚམས་ལ་དེ་ཡང་བསྐྱར་དཀའ་ངལ་དེ་གཅིག་པ་གཅིག་རྐྱང་རེད། དེ་ནས་ཡང་དེའི་ནང་འཛུལ་མཁན་དེ་ཉུང་དུ་ཉུང་དུ་འགྲོ་ཅིག་འགྲོ་དུས། དེ་ནས་མུ་མཐུད་ནས་དེ་གང་སུ་རེད། སློབ་སྦྱོང་དེ་སྤྲད་ཐུབ་ཡག་ཅིག་བྱུང་མ་སོང་། རྒྱུ་མཚན་གང་ཡིན་ཟེར་ན། དེའི་ཐོག་ལ་དགེ་རྒན་དང་གང་ཅིའི་ཐོག་ནས་གྲ་སྒྲིག་མང་པོ་ཅིག་དགོས་ཀྱི་ཡོད་ཙང་། ཨ་ནི་སློབ་ཕྲུག་གྲངས་ཅིག་ཚང་བ་ཅིག་མེད་ན་དེ་ང་ཚོའི་གྲ་སྒྲིག་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེའི་རྒྱུ་མཚན་གྱིས་ད་ཚར་གཉིས་ཀྱི་མཚམས་ལ་ང་ཚོ་དེ་ན་མཚམས་འཇོག་བྱས་པ་རེད། ཡིན་ན་ཡང་ད་ལྟ་ཡང་ང་ཚོ་དེ་རྦད་དེ་སྒོ་བརྒྱབ་པ་རྩ་བ་ཉིད་ནས་མ་རེད། ཡང་ཅིག་དེ་འདྲའི་དོན་གཉེར་ཡོད་མཁན་སློབ་ཕྲུག་ཕལ་ཆེར་12་ཉུང་མཐའ་ལ་ད་ཚང་དགོས་དེ་འདྲའི་ཅིག་བྱུང་བ་ཡིན་ན། ཡང་བསྐྱར་ལོ་2་ལ་སོགས་པ་དེ་འདྲའི་གི་ཟབ་སྦྱོང་། དེ་ནས་སྒྲ་སྒྱུར་དང་དེ་འདྲའི་གི་སློབ་སྦྱོང་སྤྲད་ཡ་ང་ཚོ་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་འདུག་ཟེར་ཡིན། ལགས་སོ། ལགས་འོང་། དེ་སློབ་ཕྲུག་12་དེ་མ་ཚང་ན་ཁྱེད་རྣམ་པ་ལ་དཀའ་ངལ་ག་རེ་འདྲ་ག་འདྲ་རེ་བྱུང་གི་ཡོད་ན། སློབ་ཕྲུག་12་དེ་མ་ཚང་ན་དེ་ནས་ད་དགེ་རྒན་ཡག་པོ་ཞིག་གཙོ་ཆེ་ཤོས་དེ་དགེ་རྒན་རེད་བ་ལ། དགེ་རྒན་དེ་ད་དཔེ་དེ་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་བོད་སྐད་བོད་ཡིག་དམིགས་བསལ་གྱི་བསྒྱུར་ཡག་དེ་འདྲས་ཀྱི་སློབ་སྦྱོང་སྤྲད་ཐུབ་མཁན་དགེ་རྒན་དཔེ་ཉུང་ཉུང་རེད་དེང་སང་། བོད་སྐད་བོད་ཡིག་ཤེས་མཁན་དཔེ་ཆ་ཤེས་མཁན་དེ་ནང་བཞིན་སྒྲ་སྒྱུར་བྱེད་ཐུབ་མཁན་དེ་ལ་དཔག་ན་དེ་གི་གྲངས་ཀ་མང་ང་ཡོད་རེད་དེ། བསླབ་མཁན་བསླབ་ཐུབ་མཁན་གྱི་དགེ་རྒན་དཔེ་ཚད་དང་ལྡན་པ་ཅིག་ཞེ་དྲག་དཀོན་པོ། ད་ཏོག་ཙམ་ཡོད་པ་དེ་ག་ས་ག་ལ་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་ཁོ་ཚོ་ལ་མཉམ་དུ་ང་ཚོས་འགྲན་བསྡུར་བྱས་ནས་དགེ་རྒན་ཡག་པོ་ཅིག་ལ་ཁོ་རང་ཚོ་གི་འདོད་པ་ཁེངས་ངོ་ཤེས་ཀྱི་གླ་ཆ་ཆེན་པོ་སྤྲད། དེ་འདྲས་ཅིག་བྱས་ན་དེ་ང་ཚོ་ཚུར་བཀུག་ཐུབ་ཡག་དེ་འདྲས་འདུག་དེ་ཡིན་དུས་སློབ་ཕྲུག་12་མ་ཚང་ན་དེ་ང་ཚོ་དེའི་གི་འགྲོ་སོང་དེ་ཕུད་ཐུབ་ཀྱི་མི་འདུག་དེ་ནས་དེ་བྱེད་དུས་དེ་འདྲས་ཀྱི་དཀའ་ངལ་ཅིག་ཆགས་ཀྱི་འདུག་གཅིག་ནས་དེ་རེད། ད་གྲངས་ཀ་12་ཚང་དགོས་ཡ་དེ། གཉིས་ནས་12་ཙམ་མ་ཚང་ན་ད་དགེ་རྒན་གཅིག་པུ་མ་ཡིན་པ་དེ་མ་ཡིན་པའི་གི་ད་གྲ་སྒྲིག་བསྡད་ས་གི་གྲ་སྒྲིག་ད་ག་ནང་བཞིན་ཁོ་ཚོ་ལོ་2་ཙམ་བསྡད་པ་ཡིན་ན་དེའི་གི་རིང་ག་ལ་བསྡད་ཆོག་ཡ་གི་ད་བི་ཟ་དེ་ཚོ་ང་ཚོས་གྲ་སྒྲིག་ཞུ་གི་ཡོད་རེད་བ། དེ་ལ་ཡང་དེ་ནས་ཅིག་གི་ཉུང་ཉུང་ཅིག་ལ་དེ་འདྲས་ཀྱི་འབད་བརྩོན་མང་པོ་བྱས་ན་ཅིག་གི་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་དེ་འདྲ་མང་པོ་ཅིག་གི་རྐྱེན་འཛོམས་ཡོང་དུས་ཨ་ནི་12་དེ་ཉུང་མཐར་དགོས་ཀྱི་འདུག་ཟེར་ཡ་དེ་འདྲས་ཅིག་སླེབས་སོང་། ལགས་འོང་། དེ་འདྲས་རེད། ད་ད་ལྟ་དེ་དམིགས་ཡུལ་དེ་ཟེར་དགོས་རེད། སྤུ་གུ་ལ་སློབ་སྦྱོང་སྤྲད་ནས་སྐད་སྒྱུར་བྱེད་ཡག་གི་གསུང་ཡ་དེ་ད་དཔེ་དགོངས་པ་རྒྱ་ཆེན་པོ་རེད་འདུག་བ། མ་འོངས་པ་ནང་ཆོས་དེ་ད་ས་ཕྱོགས་གང་ལ་སྤེལ་དགོས་དུས་སྐད་དེ་དང་དེ་གི་སྤེལ་ཐུབ་ཀྱི་རེད་མ་གཏོགས་ཀྱི་སྐད་དེ་དང་དེ་མེད་ན་སྤེལ་ཐུབ་ཀྱི་མ་རེད་བ། ད་དེ་དམིགས་ཡུལ་བྱས་དེ་ནི་ཁོ་རང་ཚོ་ལ་དེ་ནི་སྐད་ག་རེ་ཟེར་དགོས་རེད། སྐད་སྒྱུར་བྱེད་པ་ཙམ་མ་ཡིན་པ་གི་ཅིག་ནང་ཆོས་ཁོ་རང་གི་ཐོག་ནས་ད་ཅིག་ཁོ་རང་ཚོ་ལ་ ཅིག་ཉམས་ལེན་འདྲ་ཅིག་མ་སོང་ན་ཅིག་ཐེག་པ་ཆེན་པོའི་གི་ལུགས་ནས་ཐོག་ནས་ཡིན་ན་འདྲ། གསང་སྔགས་ཀྱི་ད་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཡ་དེ་འདྲའི་ཟེར་ཡིན་ད་ང་ཚོ་བཤད་ཡ་ཡོད་རེད། བཤད་པ་ཙམ་མ་ཡིན་པ་ཡོད་ཡོད་བསྡད་གི་ཡོད་རེད་བ། ད་དེ་འདྲའི་གི་ཁོ་རང་ཚོ་ལ་ཡང་ཁྱེད་རྣམ་པ་གི་ཁེ་ཕན་ཟེར་དགོས་རེད། སློབ་སྟོན་ཟེར་དགོས་རེད། དེ་འདྲའི་གི་ཐོག་ནས་ག་རེ་གནང་གི་ཡོད་ན། ཨོ་ད་དེ་ཁོང་ཚོ་དེ་སྔ་ང་ཚོའི་རྩར་ཡོང་མཁན་ཚང་མ་གིས་དེ་ལ་དཔེ་མི་སྲིད་ཁོ་རང་ཚོ་དེ་བརྩི་གི་འདུག་གལ་ཆེན་པོ་བརྩི་གི་འདུག་ལ། ཁོང་ཚོ་ཕ་གིར་ཡོང་ནས་མང་ཆེ་ཅིག་གི་འདོད་པ་ཁེངས་པའི་བཟོ་འདྲ་པོ་ཅིག་རྣམ་འགྱུར་མང་པོ་བསྟན་གི་འདུག་དཔེར་ན་ད་ང་ཚོ་ཕ་གིར་ཅིག་གི་དཔེ་ཆ་བསླབ་པ་ཡིན་ན། ཚད་ལྡན་ཞིག་བསླབ་ཀྱི་ཡོད་ཙང་དེ་ཁོང་ཚོ་ལ་དངོས་གནས་སྨིན་པོ་འདྲ་བོ་ཅིག་དང་ཁོ་རང་འདོད་པ་ཁེངས་པ་ཞིག་ཡོང་གི་འདུག་ལ། དེ་ང་ཚོའི་དངོས་སུ་ཅིག་གི་བྱུང་བའི་ཉམས་མྱོང་ཡིན། རྩ་བའི་ཁོ་རང་ཚོ་གི་བརྩོན་འགྲུས་དང་དེ་ག་ནང་བཞིན་གྱི་སེམས་ཤུགས་ཀྱི་ཐོག་ནས་ལྕོགས་པ་ཡིན་ན། ང་ཚོས་གི་ཅིག་གི་འགོ་ཅིག་བཙུགས་ཚར་དུས་ཅིག་འགོ་བཙུགས་ནས་མཇུག་མ་སྐྱེལ་གྱི་བར་དུ་ལ་ཅིག་ལམ་རིམ་འདྲ་པོ་དེ་ང་ཚོ་ཕར་ཡོད་བསྡད་པ་ཞིག་རེད། དཔེར་ན་ད་ཁོང་ཚོ་ལོ་གང་ཚང་བསྡད་རྒྱུ་མེད་པ་ཡིན་ཙང་། དེ་ནས་བཟུང་སྟེ་ང་ཚོས་ཁོང་ཚོ་ལ་ཡ་ཅིག་གི་རྦད་དེ་གང་ཟེར་རེད། ད་བློས་བཏང་བ་མ་ཡིན་པ། ལོ་ལྟར་རེ་བཞིན་ང་ཚོ་ཟླ་བ་3་དེ་ཁོང་ཚོ་རང་གི་ཆེད་དུ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ང་ཚོས་summer program་ཟེར་གྱི་ཡོད་རེད། དབྱར་ཁའི་program་ཟེར་གྱི་ཡོད་རེད། ད་ཅིག་གི་དུས་ཚོད་དེ་མང་ཆེ་ཅིག་ཕྱི་ཟླ་7་པ་8་པ་9་པ་དེ་གསུམ་འདྲ་པོ་ཆགས་ཀྱི། མཚམས་མཚམས་ལ་ད་ཕ་གིའི་དགེ་རྒན་བླ་མ་ཆེན་པོ་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་པོ་དང་། ཡང་མིན་ན་ས་སྐྱ་གོང་མ་ཁྲི་འཛིན་42་པ་འདྲ་པོ་ཁོང་རྣམ་པ་གི་དུས་ཚོད་ལ་བསྟུན་དགོས་དུས་མཚམས་མཚམས་ལ་ཡང་ཕྱི་ཟླ་8་པ་9་པ་10་པ་ཡང་ཆགས་ཀྱི་འདུག་ད་དེ་ཡར་འགྲོ་མར་འགྲོ་ཞིག་རེད་མ་གཏོགས་ཟླ་བ་3་དེ་ཁོང་ཚོ་ལ་ང་ཚོས་ཕ་གིའི་སློབ་སྦྱོང་སྤྲད་རྒྱུ་དེ་ཡོད་ཡོད་པ་རེད། ག་དུས་ཡིན་ནའི་ད་དེ་ཕ་གིའི་སློབ་གྲྭ་དེ་2001་ལོ་འགོ་བཙུགས་པ་ནས་བཟུང་སྟེ། ད་ན་ནིང་ང་ཚོ་དེ་ཀོ་རོ་ན་གི་སྐབས་ཀྱི་ད་ལོ་གཅིག་གཉིས་ཅིག་མ་བྱུང་བ་རེད་མ་གཏོགས་ཅིག་གི་གཞན་ཆད་པ་ཁྱོན་ནས་མེད་པ། དབྱར་ཁ་ཟླ་བ་ཡོད་ཡོད་པ་རེད། དེ་ཟླ་བ་3་དེའི་རིང་ག་ལ་ང་ཚོའི་ཕ་གིར་ཡོད་པའི་གྲྭ་པ་དེ་ཚོ་ཚང་མ་གུང་སེང་བཏང་། ཨ་ནི་གུང་སེང་ཕེབས་མཁན་ཡོད་ན་ཕེབས་པ་དེ་ག་རང་རེད། གལ་སྲིད་ཁོང་ཚོ་གུང་སེང་ལ་ཕེབས་ཀྱི་མེད་ན། སོ་སོའི་གི་བཞུགས་ས་གི་གྲྭ་ཤག་དེ་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་ལུགས་སྲོལ་ནང་བཞིན་སྟོང་པ་བཟོ་དགོས་རེད། གལ་སྲིད་ཕྱི་རྒྱལ་ཚོ་སླེབས་དུས་ཙམ་བསྡད་ས་མེད་རེད་པ། ཁོང་ཚོར་གྲྭ་ཤག་དེ་སྤྲད། གྲྭ་པ་ཚོ་གལ་སྲིད་ཕ་གིར་རང་བསྡད་ཀྱི་ཡོད་ན་ང་ཚོའི་འཛིན་གྲྭ་ཁང་སྟོང་པ་མང་པོ་ཡོད་ས་དེ་ཚོའི་ནང་ལ་ང་ཚོས་ཉལ་ཁྲི་བརྒྱབ། དེ་ནས་བཞུགས་ས་དང་གཟིམ་ས་བཟོས་བྱས་གྲྭ་པ་ཚོ་བསྡད་བསྡད། ཕྱི་རྒྱལ་ཚོ་ད་གང་མང་མང་ཅིག་ང་ཚོ་ཕ་གིར་ད་ལྟ་ཡོད་པའི་ཤག་ད་ང་ཚོ་ད་ལྟ་ཡོད་པ་དེ་ཤག་གྲངས་ཀ་བརྒྱབ་དུས་གྲྭ་ཤག་single room རྐྱང་རྐྱང་རེད། 61 62 ཞིག་སྔས་མ་དང་པོ་དེ་64་ཡོད་ས་རེད། དེ་ནས་གཉིས་སུ་ཚུར་བསྡོམས་ནས་ང་ཚོ་ཕྱག་མཛོད་ཁང་འདྲ་པོ་དེ་འདི་འདྲ་བཟོ་དགོས་བྱུང་། ད་ཡིན་དུས་ད་ལྟ་ཅིག་གི་སློབ་ཕྲུག་རང་བསྡད་ས་ཤག་ཁང་མིག་61་སུ་ཡོད་ས་རེད། ད་དེ་ཚང་མ་སློབ་ཕྲུག་ལ་ཡོད་པ་བྱས། གྲྭ་པ་ཚོ་དེ་ནས་ཡང་ཕྱི་ལོགས་ལ་མར་ཐོན། ཡང་མིན་ན་འཛིན་གྲྭ་ཁང་ལ་བསྡད། གུང་སེང་ལ་ཕེབས་མཁན་གུང་སེང་ལ་ཕེབས་འདུག་ས་རེད། དེ་མ་ཡིན་པའི་གི་ད་ལོ་གང་ཚང་ལ་གྲྭ་པ་དེ་ཚོ་ཡོད་ཡོད་པ་རེད། ཁོང་ཚོ་ལ་ད་ང་ཚོས་གི་ད་ཅི་ཞུས་པ་དེ་ག་རང་རེད། བཤད་གྲྭ་ནས་ཐོན་ཚར་བ་ཡིན་དུས་ཁོང་ཚོར་སློབ་སྦྱོང་ག་རེ་སྤྲད་ཀྱི་ཡོད་ཟེར་ན། དེ་སྔ་ཁོང་ཚོར་གོ་སྐབས་མ་བྱུང་པའི་སློབ་སྦྱོང་དམིགས་བསལ་སྐད་ཡིག་སློབ་སྦྱོང་རེད། ཨིན་ཇི་དེ་གཅིག་བྱས། ཨ་ནི་རྒྱ་སྐད། དེའི་སྒང་ལ་དམིགས་བསལ་གྱི་ད་ཡང་གཅིག་གི་གྲྭ་པ་ཚང་མ་སྐད་སྒྱུར་བྱེད་ཡ་དང་དགེ་རྒན་བྱེད་ཡ་རྐྱང་རྐྱང་གི་གཅིག་གི་ཡོང་བའི་ངེས་པ་ཡོད་མ་རེད། ཁོ་ཚོ་ཡང་གཅིག་གི་མོས་པ་ཡོད་མེད་མ་སྣ་ཚོགས་རེད་བ། དེ་ཡིན་དུས་ཁ་ཤས་ཀྱི་ཡང་གཅིག་གི་དགོན་པ་ཡིན་ན་རེད། དེ་ག་ནས་བཤད་གྲྭ་ཁག་ལ་འཛིན་སྐྱོང་གི་ལས་ཀ་བྱེད་ཡ་འདྲ་པོ་དེ་འདྲས་ཡོང་གི་རེད་བསམ་ནས། ཨ་ནི་དེའི་ཆེད་དུ་ཕན་ཡག་གི་སློབ་སྦྱོང་། དཔེར་ན་ཀམ་པིའུ་ཊར་ལ་ངོ་སྤྲོད་ཞུ་ཡག་དེ་ག་ནང་བཞིན་གྱི་ཚན་རིག་ཅིག་ངོ་སྤྲོད་འདྲ་པོ་ཞུ་ཡག་འོ་ད་དེ་འདྲས་མང་པོ་ཅིག་ང་ཚོའི་གི་ཟབ་སྦྱོང་འདྲ་པོ་ཁོང་ཚོ་སྐུ་ཞབས་ཚོར་འདུག་སེ་སྤྲད་བསྡད་ཀྱི་ཡོད། གཙོ་བོ་ད་དེ་ད་ཅི་ཞུས་པ་ད་ག་རང་རེད། ཨིན་ཇི་དང་རྒྱ་སྐད་གཉིས། དེ་གཉིས་སྐད་ཡིག་ཐོག་ནས་ཅིག་གི་རང་མགོ་ཐོན་པ་ཡག་པོ་ཅིག་བྱུང་པ་ཡིན་ན། ཨ་ནི་ཁོང་ཚོ་དང་པོ་ནས་ད་དཔེ་ཆ་ཤེས་ཀྱི་ཡོད་པའི་སྐད་ཆ་ཡིན་དུས། དེ་ད་སྐད་སྒྱུར་བྱས་ན་ཡང་རེད། ཆོས་སྐད་ཡིག་མ་འདྲ་བའི་ཐོག་ནས་བཤད་ན་ཡང་རེད། ཕྱི་རྒྱལ་ཁག་གི་ཆོས་ཚོགས་ལ་ཅིག་བླ་མ་འདྲ་པོ་བཏང་ན་ཡང་རེད། དེ་ཚོ་ལ་ད་གོ་ཆོད་ངོ་མ་ཅིག་དགོས་ཀྱི་རེད་བསམ་ནས་དམིགས་ཡུལ་གཙོ་བོ་དེ་རེད། ད་དེ་ཡང་དེའི་སྐོར་གྱི་རོབ་ཙམ་ཞུས་པ་ཡིན་ན། གྲྭ་པ་དེ་ཚོ་དང་པོ་ཡ་གི་ང་ཚོའི་IBA་ལ་བཙུད་ཡག་གི་སྐད་ཆ་དང་པོ་ཡོད་མ་རེད། ད་ཅི་ཞུས་པ་ད་ག་ལ་གཙོ་བོ་ཕྱི་རྒྱལ་རང་ཆེད་དུ་དམིགས་ནས་བཟོས་པ་ཡིན་ཙང་དེ་འདྲས་རེད། དེ་ཡིན་ན་ཡང་ད་ང་ཚོ་ད་ཅི་ངས་སྔོན་ལ་ཞུས་པ་ཡིན་པ། ཕྱི་རྒྱལ་དེ་ཚོ་ལོ་ནས་ལོ་བསྟུན་ཡག་དེ་བསྟུན་ནས་བསྡད་ཡག་དེ་ཁག་པོ་ཡིན་ཙང་། མཐའ་མ་ད་སློབ་གྲྭ་ ལོ་མང་ཆེ་བ་ཅིག་དུས་ཚོད་མང་ཆེ་བ་ཅིག་སྟོང་པར་ལྷག་ན་ཕངས་པོ་འདུག་བྱས་ནས་དེ་འདྲའི་དགོངས་དུས་དེ་ང་ཕར་གཏན་འཇགས་སློབ་གྲྭའི་གི་དེ་ག་སུ་ད་འགོ་འཛིན་འདྲ་བོ་ལ་བཅར་ནས་ན་མཁན་རིན་པོ་ཆེ་གིས་ད་ག་རེ་བྱེད་ཀྱི་ཡིན་གསུངས་དུས་དེ་ནི་ངས་ད་གྲྭ་པ་དེ་ཚོ་བཙུགས་ཀྱི་ཡིན། དེ་ཚོ་བཤད་གྲྭ་གི་རྣམ་པ་མ་ཡིན་པ་བཤད་གྲྭ་ང་ཚོ་མང་པོ་ཡོད་རེད། བཤད་གྲྭ་ལ་བསྒྱུར་གྱི་མེད། ད་ང་ཚོའི་ལོ་ལྟར་རེ་རྦད་དེ་ཡིན་རྒྱུ་ཟབ་སྦྱོང་ཨིན་ཇི་དང་རྒྱ་སྐད་བསླབ་ཡ་དེ་ག་ནང་བཞིན་ཀམ་པིའུ་ཊར་བསླབ་ཡ་དེ་ཚོ་ཡིན་པ་ལ་དུས་ཚོད་དེ་ཡུན་རིང་པོ་མ་ཡིན་པ། ཟླ་བ་གཅིག་དང་ཕྱེད་ཀ་ཚོ། ཟླ་བ་གཉིས་ཚོ། ད་དེ་དཔེ་མི་སྲིད་པའི་སློབ་སྦྱོང་ཤུགས་ཆེན་པོ། ཉི་མ་རེ་རེ་བཞིན་དུ་དུས་ཚོད་མང་པོ་སློབ་སྦྱོང་བྱེད་ཡ། ཨིན་ཇི་སྐད་ལ་ནི་ཨིན་ཊེན་སིབ། ཨོ་དེ་ཉབ་པོ་ཉོབ་པོ་མ་ཡིན་པ། ཨོ་དེ་འདྲས་ཅིག་བྱས་ན་ཡག་པོ་འདུག་ད་དེའི་གི་ནང་ལ་འཛུལ་མཁན་གྱི་སློབ་ཕྲུག་དེ་ཚོ་དེ་ནས་བཤད་གྲྭ་ཐོན་པ་ཡང་དགོས་ཀྱི་མི་འདུག་ད་བཤད་གྲྭ་ཐོན་པ་རྐྱང་རྐྱང་སྒུག་བསྡད་ན་བཤད་གྲྭ་ཐོན་ཟེར་དུས་ལོ་གང་འཚམ་སླེབས་ཚར་བ་རེད་བ། ལོ་གང་འཚམ་སླེབས་རྒྱུ་དེ་ཚོ་དེ་སྐད་ཡིག་གཞི་ནས་སྦྱང་དགོས་དུས་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ང་ཚོ་ཡང་ཉམས་མྱོང་གསར་པ་བྱུང་། དེ་ཡིན་དུས་ད་ང་ཚོ་གཙོ་བོ་ས་སྐྱའི་དགོན་པ་ཁག་ལ་ཕན་ཡག་གི་ཆེད་དུ་ཡིན་དུས་ས་སྐྱའི་དགོན་པ་ཚོ་ནང་ལ་ཡོད་པའི་གྲྭ་གཞོན་དངོས་གནས་ཁོ་རང་འདི་ཡི་ཕན་ཐོགས་ཡོང་ས་ལ་འདི་རིག་པ་ཡག་པོ་འདུག་ཟེར་ཡག་འདྲ་བོ་དེ་འདྲས་ལ་གོ་སྐབས་སྤྲད་བྱས། ད་ཨིན་ཇི་རྒྱ་སྐད་སྦྱང་ཡག་ཀམ་པིའུ་ཊར་སྦྱང་ཡག་ཨོ་ད་དེ་ཚོའི་གི་ང་ཚོའི་གོ་སྐབས་དེ་འདུག་ཕུལ་གི་ཡོད། ཟླ་ཉིན་ནས་འགོ་བཙུགས་པ་ཡིན། དེ་ཡང་རྒྱ་གར་བལ་ཡུལ་ག་བ་ལ་ཡོད་པ་ན་དགོན་པ་དེ་ཚོ་གཅིག་པ་གཅིག་རྐྱང་གི་ཐོབ་ཐང་སྤྲད། དེ་ཡང་དེ་ག་ཁོ་རང་ཚོ་གི་སློབ་ཕྲུག་ཚོ་གི་སོ་སོ་གི་ཅིག་གི་བསམ་བློ་ནང་ལ་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཡག་མ་ཡིན་པ་དགོན་པ་རང་གི་བཏང་ཡག་བྱས། ཨ་ནི་ང་ཚོ་དགོན་པ་དང་ང་ཚོའི་བར་དུ་ལ་ཟག་པ་མི་ཟ་ཡག་ཡག་པོ་ཡོང་ས་རེད། དགོན་པས་བཏང་། ང་ཚོའི་ངོས་ནས་སློབ་སྦྱོང་གི་དུས་ཚོད་དེ་ཚར་ཚར་དུས་གྲྭ་པ་དེ་ཕར་རང་འཇགས་དགོན་པ་ལ་ཕར་ལོག་ཡག་ད་དེ་ཚོ་བྱས་ན་དེ་ང་ཚོ་ལ་སྟབས་བདེ་བོ། སློབ་སྦྱོང་དེ་ཚར་བ་ཏག་ཏག་ཕར་ལོག་ཡག་ཨོ་ད་དེ་འདྲས་ཀྱི་ཟླ་ཉིན་འགོ་བཙུགས་པ་རེད། དེ་ཟླ་ཉིན་ཚར་དང་པོ་དེ་ནི་དཔེ་ཡག་པོ་བྱུང་སོང་། གྲྭ་པ་15ཚོ་15ཚོ་དེ་འདྲས་ད་དགོན་པ་ཁག་ག་ས་ག་ནས་སླེབས་སོང་། ད་ད་དུང་ཅིག་སྔ་མ་དེ་ཚོའི་གི་ཡག་པོ་ཅིག་བྱས་ནས་གྲུབ་འབྲས་ཡག་པོ་བྱུང་པ་ཡིན་ན་དེ་ང་ཚོའི་ནམ་རྒྱུན་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་ལུགས་སྲོལ་རང་རེད་འདུག་བ། དང་པོ་དེ་བ་ལམ་སང་ཆོམ་རྒྱག་ལོན་ནས་ཡོང་མཁན་དེ་དཀོན་པོ་བྱས། དེ་ནས་ག་དུས་ཅིག་སྐད་ཆ་རེ་ཉན་ཡག་མ་ལྟ་སྡོད་དུས་ད་དེ་གྲུབ་འབྲས་རེ་ཡག་པོ་ཐོན་གྱི་འདུག་བསམ་ན་དེ་ནས་ཏོག་ཙམ་ཡོང་མཁན་དེ་མང་དུ་མང་དུ་འགྲོ་ཡ་དེ་ང་ཚོའི་རེ་བ་དེ་བྱེད་བསྡད་ཀྱི་ཡོད། དགོན་པ་ཁག་ནས་ད་དུང་མ་འོངས་པ་ལ་ཅིག་གི་སློབ་ཕྲུག་ཡག་ག་ཡག་ག་དེ་ཚོ་བཏང་ཡག་བཏང་པ་ནང་བཞིན་ང་ཚོས་ཕ་གིའི་འགན་འཁུར་བྱས་སློབ་སྦྱོང་དེ་སྤྲད་ཚར་བའི་གཞུག་གུ་ཏག་ཏག་ཕར་རྩིས་སྤྲོད་རྩིས་ལེན་བྱས་ནས་སློབ་ཕྲུག་དེ་ཕར་བཏང་ཡག་ཨོ་ད་ད་ལྟ་ཅིག་གི་ལུགས་སྲོལ་གསར་པ་ཟེར་ནས་མི་འདུག་འདི་འགྲོ་བཞིན་པ་ཡིན། ཡིན་ན་ཡང་སྔས་མ་ད་ཡོད་པའི་སྐུ་ཞབས་རྒན་པ་མང་པོ་ཅིག་20རྩ་གྲངས་ཅིག་ད་ལྟ་ང་ཚོ་IBA་ལ་བཞུགས་དང་བཞུགས་བཞིན་པ་རེད། ད་IBA་འདི་དགོན་པའི་སློབ་གྲྭ་ཅིག་ཡིན་དུས་གྲྭ་པ་ཡང་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་སྐུ་ཞབས་ཚོ་དམིགས་བསལ་ད་ལྟ་འཛིན་གྲྭ་འདི་ཡོད་མ་རེད་དེ། དེ་ངས་ཁོ་རང་ཚོ་ལ་ད་འཛིན་གྲྭ་དེ་ཡོད་མ་རེད་དེ་ཁྱེད་རྣམ་པ་དེ་བཞུགས་རོགས་བྱེད། ཕེབས་ས་མེད་ན། ཕེབས་ས་ཡོད་ན་སོ་སོ་སོ་ཕེབས་ན་འགྲིག་གི་རེད། ད་དེ་བཞུགས་ན་ནི་བཞུགས་པ་ནང་བཞིན་བྱས་ནས་ད་ང་ཚོའི་སློབ་གྲྭ་འདི་ལ་ཞེ་པོ་ཅིག་གི་སྒྲིག་འཛུགས་དེ་ཚོ་དེ་འཁུར་མ་ཐུབ་པའི་དཀའ་ངལ་འདི་འདྲ་གང་ག་ཡོད་མ་རེད་པས། འཇམ་པོ་ཅིག་གི་ཐོག་ལ་ས་སྐྱ་ཀོ་ལེཇ་ཅིག་དང་ཆ་མཐུན་པ་འདྲ་པོ་ཅིག་ང་ཚོས་བཟོས་ཡོད་རེད། དེ་མུ་མཐུད་ནས་ཁྱེད་རང་ཚོ་གི་སྒྲིག་སྒྲིག་ཡོད་ཁུར་དགོས་རེད། དེ་གི་དམིགས་དོན་བྱེད་ཡག་ད་ང་ཚོ་ད་ལྟ་ཞུས་པའི་པྲོ་གྲམ་གསར་པ་དེ་ལ་གྲྭ་གཞོན་མང་པོ་སླེབས་ཡོང་དུས་ཁོ་ཚོས་མིག་ལྟོས་ལྟ་ས་ཁྱེད་ཚོ་གི་བྱེད་དགོས་ཀྱི་རེད། དེ་མ་ཡིན་པ་དེ་ལ་ད་སློབ་གྲྭའི་ནང་ལ་ཅིག་སྐུ་གཉེར་ལ་སོགས་སྐུ་གཉེར་ད་ལྷ་ཁང་འདྲ་བོ་མང་པོ་ཆགས་དུས་སྐུ་གཉེར་ཁག་གཉིས་གསུམ་དེ་འདྲ་དགོས་ཀྱི་འདུག་དེ་ཚོའི་ལས་འགན་དེ་ཚོ་ཏན་ཏན་རོགས་པ་བྱས་ནས་མུ་མཐུད་ནས་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་གཉེར་པ། དེ་ནས་ཅིག་མཆོད་དཔོན། དགེ་བསྐོས་ལ་སོགས་པ་དེ་ཚོ་རེས་མོས་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་བྱེད་དགོས་ཀྱི་རེད། བྱས་ནས་དེ་ནས་དེ་མ་ཡིན་པའི་དུས་ཚོད་སྟོང་པ་ལ་ཁྱེད་རང་ཚོ་ཡང་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ཆེད་དུ་ཞབས་བརྟན་ལ་ཕེབས་ན་ཡང་ཕེབས་རོགས་བྱེད། དེ་ཞབས་བརྟན་ལ་ཕེབས་པ་ཡིན་ན་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་གི་འབབ་སྒོ་བཅས་ཡོང་གི་རེད། བྱེད་དུས་དེ་སྤྱི་ཚོགས་ལ་ཕན། དེ་འདྲ་ཡག་པོ་ཡོང་གི་རེད་ལབ་ནས་ངས་དེ་འདྲ་ལབ་རྒྱུ་བྱུང་། ཅི་དེ་ནས་ད་ལྟ་ད་ང་ཚོ་ཕ་གིར་ཡོད་པའི་སྐུ་ཞབས་ཚོ་ད་ལྟ་དེ་འདྲས་གནང་བཞིན་པ་རེད། སྤྱིར་བཏང་ང་ཚོ་སྐུ་ཞབས་དེ་རྒན་པ་རྐྱང་རྐྱང་ཡིན་དུས་ཙམ་ལ་དཔེ་ཡག་པོ་ཡོད། གཅིག་ཚོགས་པ་རུ་ཚོགས་དུས་ང་ཚོའི་སྐུ་ཞབས་དེ་ཚོ་ཡོད་དུས་ཙམ་པ་ལ་གཅིག་ད་སྤུ་གུ་རྐྱང་རྐྱང་མ་ཡིན་པ་རྒན་པ་འདྲ་པོ་ཡོད་དུས་ཙམ་ཞེ་དྲག་ཡག་པོ་འདུག་བ། བྱས་ཙང་ད་ཕ་གིའི་གི་ད་ལྟའི་ཆ་ལ་གནས་སྟངས་དེ་འདྲས་ཤིག་ཡིན། ལགས་སོ། དེ་ནས་ད་ལྟ་གཅིག་འདི་གསུངས་སོང་། ད་ལྟ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དང་ཨ་ནི་ཁྲི་འཛིན་42པ། ལགས། ས་མར་གི་ད་ཊི་ཆིང་དེ་ལ་གདན་འདྲེན་ཞུ་དུས་ག་ནས་ཁོང་རྣམ་པ་གིས་ག་རེ་འདྲ་ཅིག་ལབ་དགོས་ཡོད་ན། ལགས། ད་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དེ་སྔ་ཤུགས་ཆེ་ཤོས་དེ་མཁན་ཆེན་ཨ་པད་རིན་པོ་ཆེ་ཁོང་ཞལ་བཞུགས་དུས་ནས་རེད། ཚར་གཅིག་ཕེབས་ནས་ཉི་མ་10་གི་དེ་གནང་བཞག་ང་ས་གསུང་ཆོས། ད་དེ་དམིགས་བསལ་ཕལ་ཆེར་གཞན་པ་ཞེ་དྲག་ཐོག་ལ་གནང་ཡོད་ས་རེད། དེ་ཅིག་གནང་ཡོད་རེད། དེ་དུས་ད་དཔེ་དེ་ཁོང་ད་ཅིག་འཛམ་བུ་གླིང་ནང་ལ་ཡོངས་གྲགས་ཀྱི་བླ་མ་ཅིག་ཡིན་དུས། དེ་ནས་ཕྱི་རྒྱལ་ཁག་ནས་མང་པོ་ཞིག་ཡོང་གི་འདུག་ཕལ་ཆེར་དེའི་སྐབས་སུ་ང་ཕར་བཅར་ཐུབ་ཡོད་མ་རེད། དེ་དུས་ཨ་རི་ལ་བསྡད་དུས། ཡིན་ན་ཡང་དེའི་གི་གསུང་ཆོས་དེ་ལ་བཅར་མཁན་ཕལ་ཆེར་ཕྱི་རྒྱལ་དང་ག་ས་ག་ལ་ད་ཚང་མ་བསྡོམས་འོང་དུས་མི་གྲངས་ཕལ་ཆེར་500་ཟིན་སོང་ཟེར་གྱི་འདུག་དེ་རེད། ད་དེ་དམིགས་བསལ་རེད། ད་དཔེར་ན་ཁྲི་འཛིན་42་པ་ལ་ཆ་བཞག་པ་ཡིན་ན། ད་ངས་ད་ཅི་ཞུས་སོང་ང་། ད་ཕྱི་རྒྱལ་ཚོ་ལ་ལོ་ལྟར་རེ་བཞིན་ཟླ་བ་3་གི་སློབ་སྦྱོང་སྤྲད་ཀྱི་ཡོད་རེད། དེ་ཟླ་བ་3་དེ་ཟླ་བ་མི་རེ་ངོ་རེ་ལ་ཅིག་གི་བརྗོད་གཞི་དེ་མི་འདྲ་བ་མི་འདྲ་བ་ཆགས་བསྡད་ཡོད་རེད། ཟླ་བ་གཅིག་དཔེར་ན་ནང་ཆོས་རང་གི་ཐོག་ནས་ནང་དོན་རིག་པ་ཟེར་ན་ད་Buddhist Philosophy་ཡིན་ན། ཟླ་བ་གཅིག་དེ་ཉམས་ལེན་གྱི་ཐོག་ལ། ཟླ་བ་གཅིག་དེ་ད་སྒོམ་རང་རྒྱབ་ཡག་སྔོན་མ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་གི་སྐབས་ལ་དེ་ཕ་རོལ་ཏུ་ཕྱིན་པའི་གི་ལམ། ཕ་རོལ་ཏུ་ཕྱིན་པའི་གི་ད་ནང་པའི་གི་ཆོས་ངོ་སྤྲོད་བྱེད་ཡག་དང་བསླབ་ཡག་མ་གཏོགས་ཅིག་གི་གསང་སྔགས་རྡོ་རྗེ་ཐེག་པ་དེ་ངས་གི་བྱེད་ཀྱི་མེད། ང་དང་པོ་ནས་ཁས་ལེན་ཡིན། གང་ཡིན་ཟེར་ན་ངས་ཡག་པོ་ཤེས་ཡང་ཤེས་ཀྱི་མེད་ལ། ཤེས་ན་ཡང་དེ་ངས་གི་དེ་བྱེད་ཕོད་ཀྱི་མི་འདུག་ང་རང་འདི་བྱེད་ཡག་གི་གདེང་ཚོད་མེད། དེ་གནང་མཁན་གྱི་བླ་མ་དཔེ་དེ་གོང་ནས་གོང་དུ་ཕུད་པ་དང་པོ་ང་ཚོ་ལ་མང་པོ་ལ་ཡོད་བསྡད་པ་ཞིག་ཡིན་དུས། ཁོང་རྣམ་པ་ལ་ཞུས་ན་དེ་འགྲིག་གི་རེད། ཁོང་རྣམ་པའི་ཞལ་བཞེས་ཐོབ་པ་ཡིན་ན་དེ་ལས་ལྷག་ཙམ་དགོས་ཡ་ཡོད་མ་རེད་ཟེར་ངས་དེ་ལབ་རྒྱུ་བྱུང་། དེ་ཡིན་དུས་ཁོང་ཚོ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དགོས་ཀྱི་འདུག་ཟེར་མཁན་མང་པོ་བྱུང་སོང་། ལབ་མཁན་དེ་ཚོ་ངས་དེ་འདྲས་ལབ་དུས། ཁྱེད་རང་ཚོ་རང་གིས་གསོལ་འདེབས་ཞུས་པ་ཡིན་ན། ཨ་ནི་ཞལ་བཞེས་ཐོབ་ན་IBA་ལ་ག་རེ་གྲ་སྒྲིག་བྱེད་དགོས་ན་དེ་གྲ་སྒྲིག་དེ་ངས་ཚང་མ་ཞུ་གི་ཡིན། དེ་འདྲས་ངས་ཁོང་ཚོར་ལབ་རྒྱུ་བྱུང་། དེ་ལབ་པ་ནང་བཞིན་ཁོང་ཚོས་གསོལ་འདེབས་ཞུས་དུས་མཐའ་མ་ཁྲི་འཛིན་42་པའི་ཞལ་བཞེས་གནང་བཞག་ད་ལོ་7་ཙམ་ཅིག་སྔོན་ལ་རེད། ཨ་ནི་ད་ང་ཚོའི་གི་དེའི་མིང་དེ་ལ་ལམ་ཆ་ཚང་བ་ཟེར་མཁན་ཅིག་བོད་ཡིག་ནང་ལ་ཡིན་ན། ཨིན་ཇི་ནང་ལ་The Complete Path་ཟེར་གྱི་ཡོད་རེད། དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཕ་རོལ་ཏུ་ཕྱིན་པའི་ལམ་ནས་ཡར་འཛུལ་བྱས་མཐའ་མ་གསང་སྔགས་རྡོ་རྗེ་ཐེག་པའི་གི་ད་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་རྒྱུད་སྡེ་གོང་འོག་མང་པོ་བརྗོད་དུས་མཐའ་མ་མཐོ་ཤོས་དེ་བླ་མེད་ཀྱི་རྒྱུད་བར་དུ་འགྲོ་ཡག་གི་ད་སློབ་སྦྱོང་བྱེད་ཡག་སློབ་སྦྱོང་དང་མཉམ་དུ་འབྲེལ་བྱས་ཏེ་དེའི་ཉམས་ལེན་བྱེད་ཆོག་ཡག་ཨོ་ད་དེ་འདྲས་ཀྱི་རིན་པོ་ཆེ་ཁོང་གིས་ཞལ་བཞེས་གནང་བྱས་ནས། ད་དབྱར་ཁ་ཟླ་བ་3་གྱི་ནང་ནས་ཟླ་བ་གཅིག་དེ་འདི་རེད། ད་ལྟ་མུ་མཐུད་ནས་འགྲོ་གི་ཡོད་རེད། འགྲོ་ནས་ད་དེ་སྔ་ཕན་ཆོད་ལ་ལོ་ལྔ་པ་དེ་ཁ་སང་ཉེ་ཆར་ཚར་སོང་། དངོས་གནས་བྱས་ན་ལོ་7་གྱི་དེ་ཡིན་དུས་ལོ་7་དེ་ཚར་འགྲོ་གི་ཡོད་རེད་དེ། དེ་ནས་མཁྱེན་གསལ་ནང་བཞིན་བྱས་ནས་ང་ཚོ་དེ་ཀོ་བིད་ཀྱི་སྐབས་ལ་ལོ་གཉིས་གསུམ་ཅིག་མ་བྱུང་བ་རེད་བ། དེ་བྱེད་དུས་ཙམ་པ་ད་ལོ་ལྔ་པ་དེ་ཁ་སང་ཉེ་ཆར་ཚར་ནས་ད་དུང་ལོ་གཉིས་ལྷག་བསྡད་ཡོད་རེད། ད་དེ་ལ་དང་པོ་ལོ་རིམ་དང་པོ་དང་གཉིས་པ་དེ་ཕར་ཕྱིན་གྱི་ལམ་འདྲ་པོ་ཆགས་བསྡད་ཡོད། དེ་ཚང་མ་ཐུན་མོང་དུ་བཤད་ཡག་ཡིན་དུས། སློབ་ཕྲུག་དེ་ཚོ་མི་རེ་ངོ་རེ་ནས་དངོས་སུ་ཕ་གིའི་བལ་ཡུལ་མ་ཡོང་ན་འགྲིག་གི་ཡོད་རེད། སོ་སོ་ག་པར་བསྡད་ཡོད་ན་ཡང་། དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་དེའི་ནང་དམིགས་བསལ་ད་ལྟ་ནིའུ་ཡོག་འདྲ་ཆ་བཞག་པ་ཡིན་ན། ནིའུ་ཡོག་ལ་ཡོད་པའི་ང་ཚོའི་ས་སྐྱའི་གི་ཆོས་ཚོགས་ད་ད་ལྟ་ཆ་བཞག་པ་ཡིན་ན་བརྩེ་ཆེན་འདྲ་བོ་དེ་འདྲས་ཅིག་ལ། དེ་ནས་ང་རང་ཚོ་ས་སྐྱའི་ད་མཁན་པོ་སློབ་དཔོན། དེ་ནས་དཔེ་ཆ་བཤད་ཐུབ་མཁན་ཅིག་གི་རྩ་ནས་ཐུབ་པ་དགོངས་གསལ་དེ་རེད། སྦྱང་ཡག་དེ། ཆོས་རྗེ་ས་སྐྱ་པཎྜི་ཏ་གིས་གསུངས་པའི་ཐུབ་པ་དགོངས་གསལ་དེ་ལམ་རིམ་གྱི་སྐོར་རེད་བ་ལ། དེ་སྦྱང་ཡག་རེད། ལོ་རིམ་དང་པོ་དེ། ད་དེ་དེ་འདྲས་ང་ཚོའི་ཕ་ནས་IBA་ནས་འབྲེལ་བ་ཡོད་པའི་ཆོས་ཚོགས་ཅིག་གིས་དེ་བསླབ་གནང་ན། ཨ་ནི་IBA་ནས་ཕ་ནས་བསླབ་སྟངས་དེ་ཡིག་ཚད་བཏང་ཡག་ལ་སོགས་པ་དེ་ཚོ་ཅིག་གང་སོ་ད་ལམ་རིམ་འགྲོ་སྟངས་ཅིག་ཡོད་རེད། འགྲོ་སྟངས་དེ་ཕ་གི་ནས་གཏན་འབེབས་བྱས་ཡོད་རེད། དེ་གཞི་བཟུང་གི་ཐོག་ནས་འགྲོ་བཞག་པ་ཡིན་ན། ཨ་ནི་ཕར་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཡང་ད་ལྟ་ང་ཚོ་སི་ཡ་ཊལ་ལ་ད་ཕ་གིའི་ང་ཚོ་ཕུན་ཚོགས་ཕོ་བྲང་ཁོང་རྣམ་པ་གི་ཆོས་ཚོགས་ཡོད་རེད་བ། ཨོ་ཕ་གིའི་འདིར་བསླབ་ན་ཨ་ནི་ཕ་ནས་ཡིག་ཚད་དུ་བཏང་བྱས་ན་ང་ཚོས་ཕ་གི་ངོས་ལེན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ལོ་རིམ་གཉིས་པ་དེ་ཡང་ང་ཚོ་ལམ་འབྲས་ཀྱི་ནང་ལ་ཡང་དང་པོ་འགྲོ་འོང་དུས། ལམ་འབྲས་ཞུ་དུས་དང་པོ་སྣང་གསུམ་ཟེར། དེ་ཡང་སྔོན་འགྲོ་གི་སྐོར་རེད། དེ་རེད། ལོ་རིམ་གཉིས་པ། ལོ་རིམ་གཉིས་པ་དེ་ཡང་ཡིན་གཅིག་མིན་གཅིག་དངོས་སུ་ཡོང་དགོས་ཀྱི་ཡོད་མ་རེད། སོ་སོའི་སློབ་སྦྱོང་ད་ཅི་ཞུས་པ་ད་ག་ནང་བཞིན་བྱས་ཆོས་སོགས་ཀྱི་བྱས་ན་དེ་འགྲིག་གི་ཡོད་རེད། དེ་ནས་གསུམ་པ་གི་སྐབས་ལ་སླེབས་དུས་དེ་ནས་ཀྱེ་རྡོ་རྗེ་དབང་ཞུ་དགོས་ཀྱི་ཡོད་རེད། ད་དེ་ལ་དངོས་སུ་ཕ་གིའི་IBA་ལ་ཡོང་བྱས། དེ་ནས་དབང་ཁྲི་འཛིན་རིན་པོ་ཆེ་42་པའི་སྐུ་མདུན་ནས་ཞུས་པ་རེད་སྔ་མ། དེའི་རྗེས་སུ་ད་དངོས་སུ་ཡོང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དངོས་གནས་དམིགས་བསལ་གྱི་ཀྱེ་རྡོ་རྗེའི་སྐོར་ད་ལམ་འབྲས་སྐོར་རང་རེད། དེ་ཡིན་དུས་ཙམ་པ་ལ་དམིགས་བསལ་ང་ཚོ་དེ་ས་སྐྱ་པའི་གི་ནང་ལ་ཡ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སློབ་སྦྱོང་བྱེད་དུས་ཀྱེ་རྡོར། ཀྱེ་རྡོར་གྱི་ཆོས་སྐོར་ལ་དེ་ནས་ཡོངས་སུ་གྲགས་པ་དཔེ་ཆ་གསུམ་ཡོད་རེད། སྐད་གྲགས་ཆེན་པོ་གསུམ། སྤྱི་ལྗོན་བརྟག་གསུམ་ཟེར་གྱི་རེད། བསྡུས་བཞག་རོགས་ཡིན་ན། སྤྱི་ཟེར་དུས་རྒྱུད་སྡེ་སྤྱི་རྣམ། རྒྱུད་སྡེ་སྤྱིའི་རྣམ་པར་བཞག་པ་ཟེར་དུས་དེ་སློབ་སྦྱོང་བྱེད་དུས་རྒྱུད་སྡེ་ཟེར་མཁན་དེ་ག་ཡིན་པ་མགོ་ནས་མཇུག་བར་དུ་ཚང་མ་ཅིག་དེའི་ནང་ལ་མཐུད་བསྡད་པ་དེ་འདྲས་ཅིག་རེད། དེ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གི་གསུང་རེད། དེའི་མཇུག་ལ་ལྗོན་ཤིང་ཆེན་མོ་ཟེར་དུས་ཡང་ཀྱེ་རྡོར་གྱི་ཆོས་སྐོར་རང་རེད། དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་གསུང་རེད། མགོ་དེ་བ་ལ་ག་ལ་གང་འཚམ་གྱི་བསོད་ནམས་རྩེ་མོ་གི་གསུང་རེད་མ་གཏོགས། རྩ་བའི་ད་ནམ་གཞུང་དེ་གྲགས་པ་རྒྱལ་མཚན་གྱི་གསུང་རེད། ད་དེ་གཉིས་ཆ་ཚར་རེད་ང་ཚོ། དེ་གཉིས་ཆ་ཚར་བྱས་ད་དོན་ཁ་སང་ད་དུང་ཞུས་ཡིན་པ་ལོ་རིམ་ལྔ་པ་ཚར་བ་རེད། ད་ལོ་རྗེས་མ་དེ་འདི་རེད། ཀྱེ་རྡོ་རྗེ་རང་གི་ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ཟེར་ཀྱེ་རྡོར་རྩ་རྒྱུད་དེ་རེད། དེ་སློབ་སྦྱོང་བྱེད་ཡ་རེད། དེ་ད་ཅིག་བསླབ་གནང་མཁན་དེ་ཁྲི་འཛིན་རིན་པོ་ཆེ་42་པ་བྱས། སྔ་དྲོ་རིན་པོ་ཆེ་གིས་གནང་། ཉིན་གུང་རྒྱབ་ལ། དཔེར་ན་ཁ་སང་ལྗོན་ཤིང་ཆེན་པོ་འདྲ་ཆ་བཞག་པ་ཡིན་ན་ཉིན་གུང་རྒྱབ་ཀྱི་སྐྱ་ཁྲིད་འདྲ་བོ་དེ་ངས་བྱས་པ་རེད། དེ་མ་ཡིན་པ་ད་ལོ་རྗེས་མ་ཕལ་ཆེར་ང་ཡིན་གྱི་རེད་བསམ་གྱི་འདུག་དེ་མ་ཡིན་པ་གཞན་དག་ད་མཁན་པོ་ཡོང་སྲིད་ཀྱི་རེད་བ། བྱས་ཙང་གསང་སྔགས་རྡོ་རྗེ་ཐེག་པའི་ཐོག་ནས་ཆ་བཞག་པ་ནི་དེ་རེད། དེ་མ་ཡིན་པའི་ད་ཟླ་བ་གཉིས་པོ་དེ་དེ་ནས་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ཅིག་མདོ་ཡི་མདོ་ཕྱོགས་ནས་ནང་དོན་རིག་པ་ཟེར་ན་མི་འདུག་ཕི་ལོ་སོ་ཕི་འདྲ་པོ་ཆ་བཞག་པ་ཡིན་ན་ད་དབུ་མའི་སྐོར་དཔེར་ན་ལབ་ཀྱི་རེད། མཚམས་མཚམས་ལ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་འདྲ་པོ། ཡང་མིན་ན་ཟླ་བ་གྲགས་པའི་གསུང་འདྲ་པོ། ད་དེ་ག་རེ་འདམ་འདམ་འདྲ་པོ་ཞིག་རེད་བ། དེ་མ་ཡིན་པ་ཡང་མཚམས་མཚམས་ལ་ང་ཚོ་གཅིག་གི་མངོན་པ། མངོན་པ་གི་སྐོར་ད་སེམས་ཁམས་རིག་པ་སྐོར་དེ་འདྲ་ཚང་མ་བཤད་ཡོང་གི་རེད་བ། དཔེར་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་མཁན་དེ་ཚོ་ག་རེ་ག་རེ་ཡིན་པ་བཤད་ཡ་ལ། ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཇི་སྙེད་ཤེས་བྱའི་སྒོ་འབྱེད་ཟེར་མཁན་ཟེར་ཡ་ཅིག་གི་དཔེ་ཆ་ཞིག་ཡོད་རེད། དེ་གོ་རམས་པ་བསོད་ནམས་སེང་གེའི་གསུང་རེད། དེ་སྔ་ཕན་ཆོད་དེ་ང་ཚོ་ཕ་གིར་ཁྲིད་བསྡད་པ་ཡིན། བྱས་ཙང་ད་དེའི་བཟོ་འདྲ་པོ་རེད། དེ་ནས་ཟླ་བ་གཅིག་དེ་ངས་ཀྱི་ད་ལྟ་སྒོམ་སྐོར་ཟེར་ཡ་དེ། སྒོམ་སྐོར་དེ་དམིགས་བསལ་བསླབ་མཁན་དེ་ང་ཚོ་ཡང་བླ་མ་དེ་ཐེག་དམན་གྱི་བླ་མ་དེ་འདྲས། སྒོམ་རང་ཐོག་ལ་ཞི་གནས་སྐོར་ལ་ཡང་དམིགས་སུ་བཀར་ནས་མཁས་དབང་ཡིན་གྱི་མཁན། ཉམས་ལེན་པ་ཡིན་དེ་འདྲས་གདན་འདྲེན་ཞུ་བྱས་ང་ཚོ་ཁྲིད་ཀྱི་ཡོད། ཁ་སང་ཡང་དེ་འདྲས་རེད། དྷརྨ་དི་པ་ཟེར་མཁན་ཅིག་ཁོ་རང་མི་རིགས་དེ་ཅེཀ་རི་པབ་ལིག་ཟེར་དུས་ཡུ་རོབ་ནས་རེད་བ། ཁོ་རང་གི་ཅིག་ཆོས་ཀྱི་སློབ་སྦྱོང་དང་སྒོམ་གྱི་སློབ་སྦྱོང་དེ་ཚོ་བྱེད་ས་དེ་འབར་མ་དང་གཅིག་བྱས་ཤྲི་ལང་ཀ། ད་ག་ནང་བཞིན་རྒྱ་གར། ཨ་ནི་ཁོང་སྤྱིར་བཏང་ནས་དཔེ་མཁས་དབང་ཆེན་པོ་ཞིག་རེད་ཤག་སྐད་རིགས་འདྲ་མི་འདྲ་མང་པོ་ཤེས་མཁན། རྒྱ་མིའི་གི་ནང་ལ་ནང་ཐེག་ཆེན་གྱི་ཆོས་དེ་འདྲའི་སློབ་སྦྱོང་བྱེད་མྱོང་རྒྱུ། ཨོ་ད་དེ་འདྲའི་གི་བླ་མ་ཨོ་ཁོང་ཚོ་གདན་འདྲེན་ཞུས་བྱས་ཐུག་ཟིན། དེ་མ་ཡིན་པ་ད་ཅི་ཞུས་པ་ནང་བཞིན་རེད། དེ་བླ་ཆེན་རྣམ་པ་ང་ཚོས་ཡང་ནས་ཡང་དུ་ཅིག་དགོངས་གང་ཐུབ་ཐུབ་དགོངས་པ་ཧ་ས་དེ་གདན་འདྲེན་ཞུ་ཡ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་པོ་ཆ་བཞག་པ་ཡིན་ན། ང་རང་ལ་དམིགས་བསལ་གྱི་ཞལ་བཞེས་ཡོད། དེ་ཡིན་ན་ཁོང་ཐུགས་བྲེལ་ཆེན་པོ་ཡིན་ཙང་། ཡང་ནས་ཡང་དུ་ཕེབས་རོགས་ཅིག་ཞུ་ཡ་དེ་ཁོམ་གྱི་མི་འདུག་ང་ཚོའི་ངོས་ནས་ཞུ་ཡ་ཕོད་ཀྱི་མི་འདུག་རྩ་བའི་ཅིག་གིས་ང་ཚོ་འདོད་པ་ཡོད། རིན་པོ་ཆེ་ཁོང་རིགས་ཀྱིས་ང་ལ་དྲན་གསོ་བླངས་ཤོག་གསུང་གི་འདུག་སྟེ། ད་དུས་ཚོད་ཁོམ་མ་ཁོམ་སྣ་ཚོགས་རེད་བ། ད་དེ་མ་ཡིན་པ་ད་ཀླུ་ལྡིང་མཁན་རིན་པོ་ཆེ། ཐར་རྩེ་མཁན་རིན་པོ་ཆེ། ཁང་གསར་ཞབས་དྲུང་རིན་པོ་ཆེ་ལ་སོགས་པ། དེ་ནས་ད་ད་ཅི་ཞུས་པ་ད་ག་རང་རེད། ཨ་བྷི་ཀི་ཏ་རིན་པོ་ཆེ་ཙམ་མ་ཟད། ཨ་བྷ་ཡ་གདུང་སྲས་ཡོད་རེད། ཨ་སང་ག་ད་ཁོང་རྣམ་པ་སུ་དང་སུ་ཕེབས་ན་ཡང་ང་ཚོ་མ་འོངས་པར་མུ་མཐུད་ནས་གདན་འདྲེན་ཞུ་ཐུབ་ཡག་གི་རེ་བ་ཞུ་གི་ཡིན། ཞུ་ཡག་ཐུགས་སྲས་ཡིན། སྤྱིར་བཏང་IBA་གི་ད་ཅིག་འགན་འདྲ་པོ་དང་བྱེད་སྟངས་འདྲ་པོ་དེ་དེ་འདྲས་རེད། ལགས་སོ། དེ་ནི་མཐའ་མའི་མཐའ་སྡོམ་དེ་ལ། གལ་སྲིད་ཨ་རི་ཡོ་རོབ་ད་དེང་སང་བོད་པ་མང་པོ་ཅིག་འདི་བ་ལ་སླེབས་བསྡད་ཡོད་རེད་པ། བོད་པ་སྤུ་གུ་ཚོ་ད་འཛིན་གྲྭ་12་ཟེར་ན་ཀོ་ལེཇ་དེ་འདྲ་ཐོན་ཡོང་ན། ཨ་ནི་ཕ་གི་ལ་སློབ་སྦྱོང་སྦྱང་སྙིང་བྲོ་ན། ཨ་ནི་ཁྱེད་རྣམ་པ་གི་གོ་སྐབས་གནང་ཡ་དང་། ཨ་རི་ཕྱི་རྒྱལ་མི་རིགས་འདྲ་བོ་བྱས་ནས་གོ་སྐབས་གནང་ཡ་དང་། དེ་ལ་དེ་ནས་ཆ་རྐྱེན་འདྲ་བོ་ཅིག་ཁོ་རང་ཚོ་ངོས་ནས་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་བཀའ་འདྲི་ཅིག་ཞུ་ན་བསམ། རེད། ད་ཁོ་ཚོའི་གྲས་དེ་དམིགས་བསལ་གྱི་ད་སྐད་ཡིག་འདྲ་པོ་ཆ་བཞག་པ་ནི་ཨིན་ཇིའི་ཐོག་ལ་ཡང་དམིགས་བསལ་གྱི་སྟབས་བདེ་དེ་ཡོད་ན་དེ་ང་ཚོའི་དབྱར་ཁའི་གི་དུས་ཚོད་ཀྱི་ད་ལྟ་སློབ་སྦྱོང་བྱེད་ཡ་ཞིག་ཡོད་རེད་བ། དེ་དཔེ་འོས་ཤིང་འཚམས་པ་རེད་དྲན་གྱི་འདུག་ཡིན་ན་ཡང་ད་ལྟ་ཁྲི་འཛིན་རིན་པོ་ཆེ་གནང་ཡག་དེའི་ནང་ལ་ད་ལྟ་འཛུལ་ཡག་གི་གོ་སྐབས་ཡོད་མ་རེད། ད་ལོ་མང་པོ་ཞིག་འགྲོ་ཚར་རེད་བ། སྔས་མ་འགྲོ་མཁན་ཡོང་མཁན་དེ་ཚོ་མ་གཏོགས་ཡོད་མ་རེད། དེ་མ་ཡིན་པའི་གི་ད་ཅིག་གི་ཟླ་བ་གཉིས་དེ་རིང་ག་ལ་དེ་ཁོ་རང་ཚོ་གི་ང་ཚོར་ཕར་འབྲེལ་བ་བྱས། དེ་ནས་ང་ཚོའི་གི་དེའི་དུས་ཚོད་ག་དུས་རེད་འདུག་ཟླ་བ་དེ་ཧ་གོ་བ་བྱས། ཟླ་བ་དེའི་ནང་ལ་དེ་ནས་སློབ་སྦྱོང་སྤྲད་ཡག་གི་བརྗོད་གཞི་དེ་ག་རེ་རེད་འདུག་དེ་ཧ་གོ་བ་བྱས། ཨ་ནི་དེ་ལ་ཡང་དམིགས་བསལ་གྱི་དོ་སྣང་ཡོད་པ་དང་། འདི་འདྲ་ཡོད་ན་སུ་དང་སུ་ཡོང་ནས་ང་ཚོས་ད་དཔེ་དེ་ཁོ་རང་ད་བྱོན་པ་ལེགས་སོ་ཕེབས་རོགས་གྱིས་ཞུ་ཡ། དེ་འདྲ་རེད། དམིགས་བསལ་གྱི་ད་ཨིན་ཇིའི་སྐད་ཐོག་ནས་ཕ་གིའི་གི་གསུང་ཆོས་དེ་གནང་གི་ཡོད་ཙང་ཁོ་རང་ཚོ་ལ་སྟབས་བདེ་བ་ཡོང་གི་རེད་བ། དེ་མ་ཡིན་པ་ཡང་ཅིག་བོད་པ་རང་གི་དམིགས་བསལ་གྱི་གཞོན་སྐྱེས་དཔེར་ན་10་15་དེ་འདྲ་ཚུར་བསྒྲིགས་ནས་ཡང་ཧབ་ཏ་གཅིག་ཚོད་ཉི་མ་10་ཚོད་དེ་འདྲའི་དམིགས་བསལ་གྱི་ཕ་གི་ལ་གང་སོ་རེད་འཛིན་གྲྭ་འདྲ་པོ་དང་ཟབ་སྦྱོང་འདྲ་པོ་སྤྲད་དགོས་ཀྱི་འདུག་ལབ་པ་ཡིན་ན་ང་ཚོས་དེ་གྲ་སྒྲིག་ཞུ་ཆོག་གི་རེད། ཕ་གི་བསྡད་ས་ཡང་ང་ཚོས་གྲ་སྒྲིག་ཞུ་ཆོག་གི་རེད། དེ་ག་ནང་བཞིན་ཞལ་ལག་ཡང་དེ་འདྲའི་ཞུ་ཆོག་གི་རེད། ང་ཚོ་དེ་འདྲའི་བྱས་དང་བྱེད་བཞིན་པ་ཡིན། དཔེར་ན་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་དེ་འདྲའི་དགེ་རྒན་ངོ་ཤེས་པ་དེ་འདྲའི་གི་གོ་སྒྲིག་བྱས་ནས་ཡོང་གི་འདུག་བ། ཨ་ནི་བལ་ཡུལ་ལ་ཡོང་བལ་ཡུལ་ལ་ད་པ་མང་པོ་ཅིག་གི་མཉམ་དུ་ཁོ་ཚོ་ལྕོགས་པ་བྱས་ནས་ང་ཚོའི་རྩ་ལ་ཅིག་གི་ཆོས་སྦྱང་དེ་ག་ནང་བཞིན་སྒོམ་འདྲ་བོ་ཏོག་ཙམ་སྦྱང་བརྒྱབ། ཡང་གནས་སྐོར་ལ་ཕྱིན། ཡང་ཅིག་གི་ནེ་པ་ལིང་གི་ཅིག་གི་མི་ཚོ་གི་ཅིག་གི་ཟ་སྟངས་འཐུང་སྟངས་སྡོད་སྟངས་དེ་ཚོ་ག་རེ་དེ་ཚོ་སློབ་སྦྱོང་བྱེད་མཁན་འདྲ་བོ་དང་ད་དེ་མང་པོ་ཅིག་ཐོག་ལ་ཡོང་གི་འདུག་ཨ། ང་ཅིག་ཁ་ཤས་ཊེ་ཀིང་འགྲོ་ཡ་ད་དེ་ཚོ་ལྕོགས་པ་བྱས་བྱས་ཙང་དེ་འདྲ་ཡོང་གི་འདུག་དེ་ཡོང་བ་ནང་བཞིན་ཅིག་ང་ཚོ་བོད་རིགས་ཚོ་གི་དེ་འདྲ་རང་བྱས་ན་འགྲིག་གི་རེད་བ། མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་དེ་གོ་སྒྲིག་ཞུ་ཡ་ཡིན། དེ་རེད། དེ་ནས་གཞན་དམིགས་བསལ་ད་ང་ཚོ་ད་ལྟ་ཞུས་པ་དེ་ག་རང་རེད། སྤྱིར་བཏང་ད་ཕ་གིའི་ཕྱི་རྒྱལ་འདྲ་མང་པོ་ཡོང་བྱེད་དུས་ཙམ་ལ་ང་ཚོའི་སློབ་གྲྭ་འདི་ད་ཅི་ངས་ཞུས་ཡིན་པ་རུམ་འདི་སློབ་ཕྲུག་བསྡད་ས་60་ཙམ་མ་གཏོགས་མེད་པ་ཡིན་དུས་ད་སྤྱིར་བཏང་ད་ག་ཚོད་ཡོད་ནའི་འདང་ཡ་ད་ཡོད་མ་རེད་བ། ཡིན་ནའི་ད་དེ་རྒྱ་སྐྱེད་འདྲ་པོ་ཏོག་ཙམ་ཆེ་རུ་བཏང་ཡ་གི་བསམ་བློ་འཁོར་བྱས་ཟླ་ཉིན་ང་ཚོའི་གི་ཕྱོགས་དེ་ག་རང་ལ་མཉམ་དུ་འབྲེལ་བསྡད་པ་སྔས་མ་གདན་གྱི་བཟོ་གྲྭ་ཡིན་བསྡད་མཁན། ཨོ་ད་དེ་འདྲས་ཅིག་གི་ས་ཆུང་ཆུང་ཅིག་ང་ཚོ་ཉོ་ཡ་རག་པ་རེད། ས་ཆུང་ཆུང་ཉོ་ཡ་རག་པ་ཡིན་དུས་དེ་དེའི་ས་ཉོས་པའི་སྒང་ལ་ད་ང་ཚོ་རྒྱ་སྐྱེད་འདྲ་པོ་ཆེ་རུ་བཏང་ནས་སློབ་ཕྲུག་བསྡད་ས་གི་ཉལ་ཁང་ཁང་པ་ཅིག་ཕལ་ཆེར་ཉལ་ཁང་30་ཅིག་གི་རེ་བ་རྒྱབ་ཀྱི་ཡོད། དེ་ཡང་ཕྱི་རྒྱལ་ཚོ་རང་ལ་ཅིག་གི་ང་ཚོར་ད་དགོས་ཡ་ཅིག་ཡིན་དུས། དམིགས་བསལ་ནང་ལ་ཡང་ཆབ་ཁང་ཁྲུས་ཁང་རང་འགྲིག་ཡོད་བསྡད་མཁན། དེ་ཡང་ཐོག་ས་རེ་རེ་ལ་ད་དེང་སང་ཡང་ཆབ་ཁང་ཁྲུས་ཁང་ཡོད་པ་ཙམ་མ་ཡིན་པ་ཡང་ཁ་ཤས་ལ་ཅིག་ཐབ་ཚང་འདྲ་བོ་ཆུང་ཆུང་དགོས་བསྡད་མཁན་ཆགས་ཀྱི་འདུག་ཨ། དེ་འདྲའི་ཐབ་ཚང་ཡོད་པ་ཡང་ཐོག་ས་འདྲ་བོ་ད་གསུམ་འདྲ་བོ་ཆ་བཞག་ཡོད་ན་ཐོག་ས་རེ་རེ་གཉིས་གཉིས་བྱེད་དུས་ཙམ་པ་ལ་དྲུག་ཆགས་ཀྱི་འདུག་ཨོ་ད་དེ་འདྲས་ཅིག་རྒྱབ་ཡ་བྱས། དེ་ནས་དེའི་ཕར་ཕྱོགས་དེ་ལ་ཁང་པ་གཅིག་དེ་ད་གོང་མ་ཁྲི་ཆེན་རིན་པོ་ཆེ་ཁོང་རྣམ་པ་ག་དུས་ཡིན་ནའི་ཕ་གིར་ཕེབས་དུས་ཙམ་ད་ང་ཚོ་བཞུགས་ས་དེ་IBA་འདྲ་པོ་ཅིག་ཧ་ལམ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ད་ལྟ་ཁོང་རྣམ་པ་ལ་འོས་པའི་གི་གཟིམ་ཆུང་འདྲ་པོ་ཡག་པོ་ཞེ་དྲག་མེད། དེ་ཡིན་དུས་ད་ད་རེས་གོ་སྐབས་དེ་ཟིན་བྱས་ནས་དེ་ནས་ས་དེའི་སྒང་ལ་གཟིམ་ཆུང་ཏོག་ཙམ་གི་གོ་ཆོད་པ། ཁོང་རྣམ་པར་འོས་པ་ཅིག་བརྒྱབ་ཐུབ་ན་དེ་ང་ཚང་མ་གི་ཚོགས་བསགས་སྒྲིབ་སྦྱོང་བྱེད་ས་གི་གོ་སྐབས་བཟང་པོ་ཅིག་རེད་བསམ། འདི་འདྲ་ཅིག་བསམ་བློ་འཁྱེར་བྱས་དེའི་གི་ད་གྲ་སྒྲིག་ར་བྱེད་བསྡད་ཀྱི་ཡོད། དེའི་ཆེད་དུ་ད་རེས་ང་འདི་ནས་ཚུར་ཡོང་བ་ངོ་སྤྲོད་ཞུ་ཡ་གཅིག་དེ་ཡང་ཡིན། བྱས་ཙང་དེ་ཡང་ང་ཚོ་ཕ་གི་བྱེད་ཀྱི་ཡོད་ཟེར་ལབ་ནས་ད་ད་རེས་དེ་བརྙན་ཐུང་འདིའི་བརྒྱུད་ནས་མར་ཞུ་གི་ཡོད། དེ་ཡང་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འདི་ང་ཙམ་མ་ཡིན་པ་ད་ཅིག་ང་ཚོའི་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་དྲ་རྒྱ་གི་ནང་ལོགས་ནས་མང་པོ་ཅིག་གི་དེ་འདྲའི་ཡང་དགོས་ངེས་ཅིག་གི་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ནི་དེ་ལ་ད་ཅིག་དངོས་གནས་འདོད་པ་ཁེངས་པ་འདྲ་བོ་ཅིག་ཁྱེད་ཀྱིས་གསུང་ཡ་དེ་དང་དེ་ནི་ཅིག་འགྲེལ་བཤད་བརྒྱབ་པ་དེ་ལ་དེ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་གི་ད་ངས་100%་ཟེར་ནས་ཤོད་ཤེས་ཀྱི་མ་རེད་དེ། ག་ལ་ག་ཙམ་ཅིག་ཚད་མཐོན་པོ་གི་སྒང་ནས་མང་པོ་ཅིག་ལ་ཕན་ཐོགས་ཏན་ཏན་གྱི་ཡོང་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་དེང་སང་ས་ཕྱོགས་མང་པོ་ཅིག་ནས་ཌི་པི་རེ་ཤན་ཟེར་ཡ་དང་ཨེན་ཛའི་ཊི་ཟེར་ཡ་དང་བའི་པོ་ལར་ཟེར་ཡ་དང་དེ་འདྲའི་གི་ན་ཚ་མང་པོ་ཅིག་བོད་རིགས་སྤུན་ཟླ་ནང་ལ་འགྲོ་བསྡད་ཀྱི་འདུག་ལགས། དེ་ཡིན་དུས་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་འདྲ་ཅིག་གི་མ་གཏོགས་ཀྱི་རོགས་པ་བྱེད་ཡ་མེད་དུས་ད་དེ་གི་བྱེད་ས་གི་ལྟེ་གནས་ཁང་དེ་ད་ ང་རང་ཚོ་ལ་ཡོད་བསྡད་པ་དེ་ལ་དེ་ནི་མི་མང་ཚོ་གིས་དོ་སྣང་བྱེད་ཡ་དང་ཁྱེད་རྣམ་པ་གིས་མར་ལ་དངོས་གནས་ཅིག་མཐུན་རྐྱེན་རོགས་རམ་གནང་ཡ་དེ་ལ་དེ་ནི་ངེད་ཀྱི་དཔེ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཁྱེད་གསུངས་པ་བདེན་པ་རེད་ལགས། མི་མང་གིས་ཡིན་ན་དེ་ཚོ་སྐོར་ལ་ད་ཅིག་གལ་ཆེན་དོན་ཆེན་ཅིག་བརྩིས་ནས་ཏན་ཏན་གྱི་ཅིག་གནད་འགག་ཆེ་ཡ་དེ་ལ་བསམ་བློ་ཅིག་བཏང་ཐུབ་ན་མི་མང་གི་ངོས་ནས་ན་ཡག་པོ་ཡོད་འདུག་བ། ལགས། ད་ད་ལྟ་དུས་ཚོད་འདི་རེད་བསྡད་ཀྱི་འདུག་གནད་འགག་ཆུང་ཆུང་དེ་ལ་ཞེ་པོ་ཅིག་དོ་སྣང་བྱེད་བསམ་བློ་བཏང་། གནད་འགག་ཆེ་ས་དེ་རྦད་ཁོ་རེ་གཡུག་བཞག་གི་འདུག་ད་དེ་དཔེ་ཕངས་པོ་ཅིག་རེད། དེ་དེ་འདྲའི་ཅིག་ལ་ངས་བསམ་བློ་བཏང་ནས་ད་རིང་ཁྱེད་འདི་ལ་ཕེབས་རོགས་ཅིག་ཞུ་ཡ་དང་། ཁྱེད་ལ་དེ་ནས་ཅིག་བཀའ་འདྲི་ཞུ་ཡ་དང་དེ་འདྲའི་ཅིག་བསམ་སོང་། ནའོ། ཐུགས་རྗེ་ཆེ། དེ་དངོས་གནས་ཁྱེད་ཀྱིས་གསུངས་པ་དེ་ང་རང་ལ་ཡང་ཕན་པོ་ཞེ་དྲག་བྱུང་། སྤྱིར་བཏང་མཚམས་མཚམས་ལ་ང་ཚོ་ཅིག་གི་ཕན་ཐོགས་དང་མ་ཐོགས་ཞེ་དྲག་ཅིག་བསམ་བློ་མ་བཏང་ནས། ད་ཕན་ཐོགས་ཞེ་དྲག་ཨ་ཡོང་བསམ་ང་ཚོས་ལྷག་བསྡད་ཀྱི་འདུག་དེ་རེད་མི་འདུག་ད་ཁྱེད་ཀྱིས་གསུངས་པ་ད་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་དེ་ཅིག་ཕྲ་ལ་ཕྲན་བུ་འདྲ་པོ་ཅིག་གི་གོ་རྟོགས་འདྲ་པོ་ཅིག་རྙེད་པ་ཡིན་ན་ཏན་ཏན་སེམས་ལ་འགྱུར་བ་བཏང་ཐུབ་ཡ་དེ་འདྲས་ཅིག་ཡོད་པ་དེ་ད་ཅིག་གི་དངོས་མཐོང་ལག་ཟིན་རེད་མ་གཏོགས་ཅིག་ཡང་དེ་ག་ཅིག་གི་དད་པ་དང་དེ་འདྲའི་སྒོ་ནས་བཤད་བཞག་པ་རྩ་བ་ཉིད་ནས་མ་རེད། དེ་ད་ཚན་རིག་གི་ཐོག་ནས་ཉམས་ཞིབ་བྱས་ན་ཡང་ཅིག་ང་ཚོས་དཔང་རྟགས་བསྟན་ཆོག་པ་དེ་འདྲས་ཅིག་ཡིན་དུས། ནང་པ་སངས་རྒྱས་པའི་ཆོས་དེ་གི་ཏན་ཏན་སེམས་ཀྱི་ཐོག་ལ་ད་འགྱུར་བ་ཅིག་བཏང་ཐུབ་ཡག་ཅིག་དང་ཕན་ཐོགས་ཡོང་ཡག་ཅིག་ཡིན་པ་དེ་བརྒྱ་ཆ་100་ཐམ་པ་ངེས་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་དེ་འདྲས་ཀྱི་ཐོག་ལ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་འདྲ་པོ་དང་། དེ་འདྲས་ཀྱི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་ཡོད་མཁན་ཡིན་ན་ང་ཚོའི་ད་སློབ་གྲྭ་འདིའི་ངོས་ནས་དམིགས་བསལ་ཕར་ཞབས་ཕྱི་ཞུ་ཐུབ་ཡག་དང་དེ་འདྲས་ཁྱེད་རང་ཚོ་གི་དགོངས་པའི་ནང་ལ་དེ་འདྲས་སླེབས་ན་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ཞུ་ཡག་ཡིན། ང་ཚོས་ད་ཅི་ངས་ཞུས་པ་ནང་བཞིན་རེད། གང་ཐུབ་ཅི་ཐུབ་ག་རེ་ཡིན་ན་ཡང་ང་ཚོས་ཕར་ནས་འབད་བརྩོན་ཞུ་གི་ཡིན། དེ་ཡང་འབྲེལ་བ་ཞུ་ས་དེ་ད་རེས་བརྙན་ཐུང་འདིའི་བརྒྱུད་ནས་དེ་ནས་ང་ཚོའི་སློབ་གྲྭའི་མིང་རེད། དེ་ག་ནང་བཞིན་ད་ང་རང་གི་ཐད་ཀར་གྱི་འབྲེལ་བ་བྱེད་ས་གི་ད་ལྟ་WhatsApp དང་ད་ཕོན་ནམ་བར་དང་ཨི་མེལ་དེ་ཚོ་ཡང་འདིའི་ནང་ལ་ད་ཕུལ་ཆོག་གི་རེད། འདི་གཅིག་གི་ལྷན་རྒྱས་ཀྱི་ཐུགས་ལ་བཅངས་བྱས་དེ་ནས་གནས་སྟངས་ག་རེ་ཡིན་མིན་དང་ག་རེ་དགོས་ཀྱི་ཡོད་མེད་དང་ང་ཚོས་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་ཡོད་མེད་དེ་ཚོ་ང་ཚོར་ཅིག་གསུངས་གནང་ན་ང་ཚོས་ཧ་གོ་གི་རེད་བ། དེ་ནས་དེ་ནང་བཞིན་བྱས་ནས་ང་ཚོའི་ངོས་ནས་ཅིག་གང་སོ་རེད། བདེན་པ་བདེན་ཅིག་བདེན་པའི་ངོས་ནས་བདེན་པ་དཔང་པོར་བཞག་ནས་དེ་ནས་ཚུར་ལན་ཕུལ་ཆོག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་འབྲེལ་བ་གནང་ས་དེ་དེ་ག་རང་རེད། དེ་ནས་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་།